འོ་ཨ་ནི་ཡང་ངས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། འོ་ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་དཔེ་དེ་འདྲ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འདྲ་ཞིག་ལ་འགྲོ་གི་འདུག་ལ་ཉེ་དེ་སྐོར་ལ་ད་དེ་རིང་བརྙན་ཐུང་31དེ་གཅིག་གསན་ན་བསམས། དེ་བཞིན་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་དེ་ད་31གི་ནང་ལོགས་ལ་ཡང་ད་རིང་གི་ནམ་རྒྱུན་བཤད་པ་ནང་ལྟར་གྱི་ཡང་ད་ལྟའི་ཆ་ལ་དཔེ་ད་ལྟ་ང་ཚོ་ར་ཤི་ཡ་དང་ཨ་ནི་ཡང་ཡུཀ་རེན་གཉིས་ཀྱི་ཡང་དེ་རིང་དམག་གི་གནས་སྟངས་དེ་དང་ག་འདྲ་འདྲ་ཞིག་ལ་འགྲོ་གི་འདུག་ལ་ཉེ་དེ་སྐོར་ལ་ཨ་ནི་ཡང་དེ་རིང་ཐུང་ཐུང་ཅིག་བཤད་ཡས་ཀྱི་ཐབས་ཤེས་ཅིག་བྱེད་བསྡད་ཀྱི་རེད། དེ་བཞིན་ད་ད་ལྟའི་ཆ་ལ་གང་ལྟར་ཕ་གི་ནང་ད་ལྟ་ང་ཚོ་ཨི་ཟི་རལ་དང་ད་ང་ཚོ་ད་པེ་ལི་སི་ཐན་གྱི་རྙོག་དྲ་དེ་ཡིན་ནའང་རེད་ཡམ་ད་ལྟ་ང་ཚོ་ཨི་ཟི་རལ་དང་ད་ལྟ་ང་ཚོ་ཧ་མ་སི་ལ་ཉེ་ད་ཧ་མ་སི་ལ་ཉེ་གང་ལྟར་དམག་མི་ཚོགས་པ་དེ་གང་ལྟར་ད་དམག་འཐབ་འདྲ་བོ་དེ་ག་འདྲ་འདྲ་ཞིག་ལ་འགྲོ་གི་འདུག་ལ་ཉེ་ང་ཚོ་ཕ་གི་ཅིག་ལྟ་ག་འགྲོ་བ་ཡིན་ན། ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་ཕ་གི་ནང་ད་ད་ལྟ་ང་ཚོ་ཨི་ཟི་རལ་གྱི་ངོས་ནས་གང་ལྟར་ད་ས་ཁུལ་གྷ་ཟ་གི་ནང་གང་ལྟར་ད་གཏོར་སྐྱོན་དེ་གང་ལྟར་ད་ཉི་མ་ཉི་མ་ལ་གང་ལྟར་ད་བཏང་ཡ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། ད་དེ་དཔེར་ན་ད་མདང་དགོང་དེ་ད་ང་ཚོ་སྤྱི་ཟླ་དེ་ད་11དེ་ད་ཚེས་9དེ་ཚོ་ནང་ཡང་ད་ང་ཚོ་ཕ་གི་ད་གྷ་ཟ་གི་ནང་ལ་ཡོད་རྒྱུ་དེ་རིང་གང་ལྟར་ད་སྨན་ཁང་ག་ལ་གང་འཚམ་ཅིག་ལ་ཡང་ད་ཨི་ཟི་རལ་གྱི་ངོས་ནས་གང་ལྟར་འདིར་ནས་དེ་རིང་གང་ལྟར་ད་གཏོར་སྐྱོན་གང་ལྟར་ཤུགས་ཆེ་བོ་རེ་ཞིག་གང་ལྟར་ཅིག་བཏང་ཤག་རེད་བ། ཨ་ནི་ད་དེ་གང་ལྟར་གཏོར་སྐྱོན་བཏང་ཡ་དེ་ནང་ལོགས་ཡང་ད་ང་ཚོ་ནམ་རྒྱུན་ལས་ཡང་དེ་རིང་གང་ལྟར་མི་མང་དཀྱུས་མ་གི་བཟོ་འདྲ་ཡིན་ནའང་རེད་དེ་གང་ལྟར་སྤུ་གུ་བཟོ་འདྲ་ག་ལ་གང་འཚམ་ཅིག་གང་ལྟར་ད་ཡང་གང་ལྟར་རྐྱེན་འདས་སུ་ཕྱིན་ཡོད་དེ་གང་ལྟར་ད་ཕ་གི་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་ཡོང་བསྡད་འདུག་འོ། ཨ་ནི་ད་དེ་མཉམ་དུ་གང་ལྟར་ད་ལྟའི་ཆ་ལ་ད་ལྟ་ང་ཚོ་ཨི་ཟི་རལ་གྱི་ངོས་ནས་ད་དེ་རིང་གང་ལྟར་ཕ་གི་མི་མང་དཀྱུས་མ་བསྡད་ས་ལ་གང་ལྟར་གཏོར་གྱི་ཡིན་ནའང་རེད་ཡམ་གང་ལྟར་དེ་རིང་ད་ང་ཚོ་སྨན་ཁང་དེ་ཚོ་ལ་གང་ལྟར་འདིར་ནི་གང་ལྟར་གཏོར་བའི་གི་གང་ལྟར་དམིགས་ཡུལ་གཙོ་བོ་དེ་ད་ང་ཚོ་ཕ་གི་གྷ་ཟ་ནང་ལ་ཡོད་རྒྱུ་དེ་རིང་ང་ཚོ་ཧ་མ་སི་ལ་ཉེ་ད་གང་ལྟར་འཇིགས་སྐུལ་རིང་ལུགས་པ་དེ་གང་ལྟར་ཏག་ཏག་བཟོ་ཡ་ཆེད་དུ་གང་ལྟར་གཏོར་གྱི་ཡོད་མ་གཏོགས་ཨ་ནི་དེ་རིང་ཡང་རྦད་དེ་མི་མང་དཀྱུས་མ་དང་ཨ་ནི་མི་མང་ཉེས་པ་མེད་ཚོ་ལ་གང་ལྟར་དེ་རིང་འདིར་ཅིག་གང་ལྟར་གཏོར་གྱི་མེད་གང་ལྟར་དེ་རིང་གང་ལྟར་ཁོང་ཚོ་གི་འགྲེལ་བཤད་ཅིག་གང་ལྟར་ཅིག་བརྒྱབ་བསྡད་ཡོད་རེད་བ། ཨ་ནི་དེ་གི་འགྲེལ་བཤད་དེ་བརྒྱབ་པ་ཙམ་མ་ཟད་ད་ལྟ་མདང་དགོང་དང་ཕ་གི་གང་ལྟར་སྨན་ཁང་དེ་ཚོ་ལ་གང་ལྟར་ད་གཏོར་གྱི་གང་ལྟར་འདིར་ཅིག་གང་ལྟར་གཏོར་གྱི་དམིགས་ཡུལ་གཙོ་བོ་དེ་གང་ལྟར་ད་དེའི་སྨན་ཁང་དེ་ཚོ་རྦད་དེ་ཕྱི་ལོགས་ནས་སྨན་ཁང་ལབ་དགོས་ཅིག་མ་གཏོགས་གང་ལྟར་ནང་ལོགས་ལ་གང་ལྟར་ད་དེ་འདྲའི་འཇིགས་སྐུལ་རིང་ལུགས་པ་བསྡད་ས་གི་ད་དེ་འདྲའི་ཚང་བཟོ་འདྲ་ཡིན་ན་རེད་ཡམ་ཡང་མིན་ན་ཁོང་ཚོ་གི་མཚོན་ཆ་ཉར་ས་ཡང་མིན་ན་ཁོང་ཚོ་གང་ལྟར་རྦད་དེ་དེ་འདྲའི་འཆར་གཞི་བཏིང་ས་གང་ལྟར་ད་ལས་ཁུངས་བཟོ་འདྲ་གང་ལྟར་ལྟེ་བ་དེ་ཚོ་གང་ལྟར་དེ་ཚོ་རེད་ཤག་ཟེར་བ། འོ་དེ་འདྲ་ཅིག་ལ་གཞིགས་བྱས་ཨ་ནི་གང་ལྟར་ཨི་ཟི་རལ་གྱི་ངོས་ནས་གང་ལྟར་གཏོར་བ་ཡིན་ཟེར་གང་ལྟར་ད་ཕ་གི་འགྲེལ་བཤད་གང་ལྟར་ད་ཅིག་ད་ལྟ་ཨི་ཟི་རལ་གྱི་ངོས་ནས་གང་ལྟར་ཅིག་བརྒྱབ་བསྡད་འདུག་འོ། ཨ་ནི་ད་དེ་མཉམ་ད་ལྟ་ཡང་ང་ཚོ་ཨི་ཟི་རལ་གྱི་ད་ལྟ་འགྲེལ་བཤད་དང་ཡང་ཏིག་གང་ལྟར་ད་མ་དེ་མི་ཆ་རོགས་ཤིག་ག་རེ་སླེབས་འདུག་ད་དེ་ད་ང་ཚོ་མདང་དགོང་དང་ཕ་གི་ད་ང་ཚོ་ཨི་ཟི་རལ་གྱི་དེ་གང་ལྟར་ད་འདིར་བྱས་དེ་གཏོར་སའི་གང་ལྟར་སྨན་ཁང་ཅིག་ད་ལྟ་ང་ཚོ་ཨིན་ཌོ་ནེ་ཤི་ཡའི་དེ་གང་ལྟར་ད་སྨན་ཁང་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། ད་དེ་ད་ང་ཚོ་ཨིན་ཌོ་ནེ་ཤི་ཡ་ལ་ཡོད་སྐབས་ད་ལྟ་ང་ཚོ་ལྷོ་ཤར་ཨེ་ཤི་ཡའི་ནང་ལ་ཡོད་རྒྱུ་དེ་ད་ང་ཚོ་ད་གང་ལྟར་ཁ་ཆེ་གི་གང་ལྟར་མི་རིགས་མང་ཤོས་དེ་གང་ལྟར་རྒྱལ་ཁབ་ཅིག་ཆགས་བསྡད་ཡོད་རེད་བ། འོ་དེའི་རྒྱལ་ཁབ་དེ་གང་ལྟར་ཕ་གི་ན་ད་ང་ཚོ་རོགས་སྐྱོར་གྱི་ཚུལ་དུ་གང་ལྟར་དེ་རིགས་ཀྱི་ད་གང་ལྟར་རྒྱབ་བཞག་རྒྱུ་དེ་རིགས་སྨན་ཁང་ཆགས་བསྡད་ཡོད་རེད་བ། འོ་དེ་འདྲའི་གང་ལྟར་སྨན་ཁང་ཅིག་ལ་མདང་དགོང་དུ་གང་ལྟར་ཅིག་གཏོར་བཞག་རེད་བ། ཨ་ནི་གཏོར་བ་ཙམ་མ་ཟད་ཨ་ནི་ད་གང་ལྟར་དེའི་སྨན་ཁང་དེ་ནང་ལ་གང་ལྟར་ཧ་མ་སི་ལབ་མཁན་དེ་གི་ད་ང་ཚོ་ས་སྦུག་ཡིན་ནའང་རེད་ཡང་མ་གང་ལྟར་ཁོང་ཚོ་གི་ལས་ཁུངས་སུ་ཡང་མ་གང་ལྟར་ཁོང་ཚོ་གི་མཚོན་ཆ་སུ་ལ་གང་ལྟར་སྦས་ཡོད་དེ་རིགས་གང་ལྟར་ཕ་གི་འགྲེལ་བཤད་གང་ལྟར་ད་ཨི་ཟི་རལ་གྱི་ངོས་ནས་གང་ལྟར་ཅིག་རྒྱག་གི་ཡོད་རེད་བ། ད་ཡིན་ན་ཨི་ཟི་རལ་གྱི་དེ་རིགས་འགྲེལ་བཤད་རྒྱག་གི་ན་ཡང་དེའི་འགྲེལ་བཤད་དེ་ལ་ཡང་ད་ལྟ་དེ་ག་རེ་ཟེར་ཨིན་ཌོ་ནེ་ཤི་ཡའི་གཞུང་ངོས་ནས་ཡང་རྦད་དེ་གང་ལྟར་ད་དེ་ཁས་ལེན་བྱེད་ཀྱི་ཡོད་མ་རེད་བ། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་དེའི་གི་སྨན་ཁང་དེ་དང་ཧ་མ་སི་ལབ་མཁན་དེ་རྩ་བ་ཉིད་ནས་གང་ལྟར་འབྲེལ་བ་ཁོ་རང་མེད་ཟེར་བ། འོ་དེ་འདྲ་སོང་ཙང་དེའི་ནང་ལ་ད་ལྟ་ཨི་ཟི་རལ་གྱི་ངོས་ནས་བཤད་པ་ནང་ལྟར་གྱི་དེ་རེད་ད་ང་ཚོ་ཧ་མ་སི་གི་ད་མཚོན་ཆ་འདྲ་བོ་དང་ཡང་མིན་ན་ཧ་མ་སི་ལས་ཁུངས་དེ་ར་རྩ་བ་ཉིད་ནས་ཡོད་མ་རེད་ཟེར་དེ་འདྲའི་གང་ལྟར་བས་ཁོང་ཚོ་གི་ད་འགྲེལ་བཤད་གང་ལྟར་ཅིག་བརྒྱབ་བསྡད་འདུག་འོ། ཨ་ནི་ད་དེ་མཉམ་སྤྱིར་བཏང་ད་ང་ཚོ་ཨིན་ཌོ་ནེ་ཤི་ཡ་འདྲ་བོ་ཆ་བཞག་ན་ད་ཁོ་རང་ཚོ་དེ་འདྲའི་ཁ་ཆེ་རྒྱལ་ཁབ་ཅིག་ཆགས་བསྡད། ཨ་ནི་དེ་མཉམ་དུ་གང་ལྟར་ད་ལས་ད་ང་ཚོ་ཨི་ཟི་རལ་དང་གང་ལྟར་ད་པེ་ལི་སི་ཐན་རྙོག་དྲ་དེ་བྱུང་བ་ནས་བཟུང་བྱས་གང་ལྟར་ད་ཨིན་ཌོ་ནེ་ཤི་ཡའི་ངོས་ནས་ཏིག་གང་ལྟར་ད་པེ་ལི་སི་ཐན་ལབ་ཡང་གང་ལྟར་ཏིག་གང་ལྟར་ཧ་མ་ཕྱོགས་ལ་གང་ལྟར་ཏིག་རྒྱབ་སྐྱོར་ཤུགས་ཆེ་བ་ཡོད་རྒྱུ་འདྲ་གང་ལྟར་ཅིག་ཆགས་བསྡད་ཡོད་རེད་བ། ད་ཆགས་བསྡད་ཡོད་རེད། ད་དཔེར་ན་ད་ཁ་སང་དུ་ང་ཚོ་གང་ལྟར་དེའི་དཀའ་ངལ་དེ་བྱུང་ཚར་རྗེས་ལ་ད་ང་ཚོ་ཕ་གི་ད་ཨིན་ཌོ་ནེ་ཤི་ཡའི་ནང་ལ་དེ་རེད་ད་མི་མང་མང་པོ་ཞེ་པོ་ཞིག་གང་ལྟར་ད་དེ་ལ་གང་ལྟར་ངོ་རྒོལ་འདྲ་བྱས་རེད་བ། ཨ་ནི་དེ་ངོ་རྒོལ་བྱས་ནང་ལ་ད་ད་ལྟ་ཨིན་ཌོ་ནེ་ཤི་ཡ་ཁོ་རང་གཞུང་གི་རྦད་དེ་ཕྱི་སྲིད་བློན་ཆེན་ཡང་དེ་ཚོ་གང་ལྟར་དེ་ང་ཚོ་ད་སྐད་འབོད་བྱས་ནང་ལ་གང་ལྟར་ད་འཛུལ་ཡས་འདྲ་བོ་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ང་ཚོ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་སྡིངས་ཆ་སྒང་ལ་གང་ལྟར་ད་ཨིན་ཌོ་ནེ་ཤི་ཡ་གང་ལྟར་ད་ལྟ་ཨིན་ཌོ་ནེ་ཤི་ཡ་གང་ལྟར་ད་སྐུ་ཚབ་ཀྱི་ངོས་ནས་གང་ལྟར་ད་ཨི་ཟི་རལ་གྱི་བྱེད་སྟངས་དེ་ལ་གང་ལྟར་ཞེ་པོ་ཅིག་སྐྱོན་བརྗོད་དང་གང་ལྟར་དེ་ལ་ཞེ་པོ་ཅིག་གང་ལྟར་ངོ་རྒོལ་འདྲ་བོ་ཅིག་གང་ལྟར་ཅིག་བྱས་ཤག་རེད་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ལྟའི་ཆར་ད་སྤྱིར་བཏང་ད་ང་ཚོ་ཁ་ཆེ་རྒྱལ་ཁབ་མང་ཆེ་བ་ཞིག་གང་ལྟར་ད་ཐད་ཀར་ཧ་མ་སི་ལ་རྒྱབ་སྐྱོར་བྱེད་མཁན་གང་ལབ་ཀྱི་ཡོད་མ་རེད། ཡིན་ན་གང་ལྟར་པེ་ལི་སི་ཐན་གྱི་གང་ལྟར་ད་མི་མང་ལ་རྒྱབ་སྐྱོར་རོགས་ཞིག་བྱེད་ཡོད་རེད་བ། འོ་དེ་མཉམ་དུ་གང་ལྟར་ཨིན་ཌོ་ནེ་ཤི་ཡའི་ངོས་ནས་ད་གང་ལྟར་རྒྱབ་སྐྱོར་བྱས་པ་ཙམ་མ་ཟད་དེ་མཉམ་དུ་གང་ལྟར་ཁ་སང་དུ་ཨི་ཟི་རལ་གྱི་ངོས་ནས་དེ་འདྲ་འགྲེལ་བཤད་རྒྱག་ཡ་དུས་ཚང་མ་རྫུན་མ་རེད་ཟེར་ཏེ་གང་ལྟར་ད་ཕར་ཅིག་ག་རེ་ཟེར་ཁོང་ཚོ་ཡིས་ད་གང་ལྟར་ཏིག་ཁ་ལོ་ད་ང་ཚོ་གསལ་བཤད་འདྲ་བོ་ཅིག་གང་ལྟར་ཅིག་བྱེད་བསྡད་འདུག་འོ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནམ་ན་གང་ལྟར་དེ་ད་ང་ཚོ་ཨི་ཟི་རལ་གྱི་ངོས་ནས་ད་དེ་རིང་ང་ཚོ་གྷ་ཟ་གི་ནང་ལ་གཏོར་སྐྱོན་བཏང་ཡ་ཡང་མིན་ན་གྷ་ཟ་གི་ནང་ལ་དེ་རིང་གང་ལྟར་ཁོང་ཚོ་གི་བཙན་འཛུལ་བྱས་དེ་རིང་གང་ལྟར་ད་ཕར་ད་གང་ལྟར་དམག་སྤྱི་འདྲ་བོ་ཅིག་རེད་བ། འོ་དེ་ད་ལྟའི་ཆ་ལ་གང་ལྟར་ད་མུ་མཐུད་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་རེད་བ། ཨ་ནི་དེ་མུ་མཐུད་ཡིན་པ་ཙམ་མ་ཟད་ད་གང་ལྟར་མདང་དགོང་དུ་ཉི་མ་གཉིས་གསུམ་ནང་ལ་ཡིན་ན་ཡང་མ་གང་ལྟར་ད་གང་ལྟར་མདང་དགོང་དུ་ཚང་མ་བསྡོམས་པའི་གང་ལྟར་ད་ཕར་ནང་ལ་ད་ཧ་མ་སི་ལབ་མཁན་གྱི་གང་ལྟར་ད་ཚོགས་པ་དེ་དེར་དམག་དཔོན་གལ་ཆེ་བ་ཡང་ག་ལ་གང་འཚམ་ཞིག་ད་གང་ལྟར་ཨི་ཟི་རལ་གྱི་གང་ལྟར་དམག་མི་ངོས་ནས་བསད་ཡོད། དེ་རིང་གང་ལྟར་ད་ཕར་ ག་ད་གསལ་བསྒྲགས་སུ་ར་ད་ཨི་ཟི་རལ་གྱི་ངོས་ནས་ཅིག་ཕྱི་དེ་དུ་རུ་ཨ་ནི་ཨི་ཟི་རལ་གྱི་ངོས་ནས་དེ་འདྲ་གསལ་བསྒྲགས་བྱས་པ་ཙམ་མ་ཟད་ནི་ཡང་ད་ལྟ་ཧ་མ་སི་ལབ་མཁན་ག་ད་དམག་མི་ཚོགས་པ་དེའི་ངོས་ནས་ཡང་ཁོ་ཚོའི་ངོས་ནས་ཡང་དེ་འདྲ་ཡང་ཏིག་བརྙན་ཐུང་ཁྱད་མཚར་བ་བཏིང་གི་རེད། ད་ཁོ་ཚོའི་ངོས་ནས་བརྙན་ཐུང་ག་རེ་བཏིང་འདུག་ཟེར་ད་དེ་ད་ང་ཚོ་ཨི་ཟི་རལ་གྱི་དེ་རེད་ད་དམག་མི་ཡིན་ན་རེད་ད་ང་ཚོ་ཨི་ཟི་རལ་གྱི་དེ་རེད་ད་ང་ཚོ་ལྕགས་ཁྲབ་འཁོར་ལོ་ཡང་མིན་ན་ཊེང་འདུག་ད་ང་ཚོ་གྷ་ཟ་གི་དེ་རེད་ད་གྲོང་ཁྱེར་ནང་ལ་ཅིག་བཙུགས་དེ་རུ་བ་འོ་དེ་ར་སོང་ཨ་ནི་དེ་ནང་ལ་གང་ལྟར་ད་ཕི་གང་ལྟར་གྲོང་ཁྱེར་དེ་ཞེ་པོ་གང་ལྟར་ཁ་ལོ་ད་བས་དེ་གུ་ཟུག་དོག་པོ་ཞེ་པོ་དང་གང་ལྟར་བས་དེ་ཁང་པ་ཚང་མ་ཞེ་པོ་ཅིག་བས་དེ་འཇགས་དེ་གྱུར་བ་འོ་དེ་ཚོ་ནང་ལ་འཛུལ་ཡོང་སྐབས་སུ་ཨ་ནི་བས་དེ་ཧ་མ་སི་ངོས་ནས་བས་དེ་ཨི་ཟི་རལ་གྱི་དེ་རེད་ད་ང་ཚོ་ལྕགས་ཁྲབ་འཁོར་ལོ་ད་བས་གཏོར་བདེ་བོ་ཞེ་པོ་ཡོད་རྒྱུ་གང་ལྟར་བས་དེ་ད། ལྕགས་ཁྲབ་འཁོར་ལོ་ཡོང་དུས་ཁོ་ཚོ་ཕར་བརྙན་ཐུང་རྒྱབ་ཨ་ནི་བས་དེ་བརྙན་ཐུང་རྒྱག་དུས་ཚོད་ཚང་མ་ཡོད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་བས་དེ་ང་ཚོ་ད་མེ་ཤུགས་འཕུར་མདའ་དུ་ག་ད་ལྷོད་ལྷོད་བྱས་ནས་ག་ད་བས་དེ་གཞུ་ཡས་དེ་རིགས་དུས་ཚོད་ཡོད་གང་ད་ཕར་ཁོ་ཚོ་བརྙན་ཐུང་ཅིག་བཏིང་གི་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཡང་བས་དེ་ཧ་མ་སི་ངོས་ནས་ག་ད་ཨི་ཟི་རལ་གྱི་དམག་མི་ལ་ཞེ་པོ་ཅིག་ག་ད་དཀའ་ངལ་ཅིག་སྤྲད་ཀྱི་ཡོད་དེ་རིགས་ག་ད་ཕར་ད་ཁོ་ཚོ་གི་ད་དེ་རིགས་རྣམ་འགྱུར་དང་དེ་རིགས་ག་ད་ད་ཕར་ཏག་ཏག་འདྲ་བོ་ཅིག་ག་ད་ཁོ་ཚོ་ཅིག་བསྟན་བསྡད་འདུག་བ། འོ་དེར་སོང་ད་གང་ལྟར་ག་རེ་ཡིན་ནའི་མ་ན་གང་ལྟར་ད་ལྟའི་ཆར་ལ་ཕར་ད་ང་ཚོ་གྷ་ཟ་ལབ་མཁན་གྱི་གང་ལྟར་ད་གྲོང་ཁྱེར་དེ་གུ་ཟུག་དོག་པོ་ཡང་མ་དེ་རིགས་ཀྱི་གྲོང་ཁྱེར་དེ་ད་ང་ཚོ་བས་ཁ་ལོ་ད་ཞེ་པོ་གང་ལྟར་བས་དེ་རྒྱ་ཆེ་བོ་མི་ཡོད་དེ་འདྲའི་གང་ལྟར་ད་གུ་ཟུག་དོག་པོ་ཞིག་ན་ད་ལྟའི་ཆར་ད་ཨི་ཟི་རལ་གྱི་དམག་མི་དང་ཨ་ནི་ད་ལྟ་ཧ་མ་སི་ལབ་མཁན་དེ་གང་ལྟར་ད་བས་དེ་འཛིང་དང་འཛིང་བཞིན་པའི་སྒང་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་རེད་བ། ཨ་ནི་དེ་མཉམ་དུ་གང་ལྟར་ད་ལྟའི་ཆར་ད་ཡང་གནས་ཚུལ་ཁ་ཤས་ལ་བལྟས་སྐབས་སུ་ད་བས་དེ་གྷ་ཟ་བྱང་དེ་མང་ཆེ་བ་ཅིག་གང་ལྟར་ད་ཨི་ཟི་རལ་གྱི་དམག་མི་གིས་སྟངས་འཛིན་བྱས་ཚར་རེད་འདུག་དེ་འདྲའི་ག་ད་གནས་ཚུལ་ཐོན་གྱི་འདུག་དེ་ཡང་དེ་ལྟར་བས་དེ་ཚང་མ་ཡང་ང་ཚོ་བས་བདེན་པ་རེད་ན་ཡང་དེ་ལྟར་བས་གྷ་ཟ་བྱང་ཚོ་ཡང་དེ་ལྟར་ང་ཚོ་ཧ་མ་སི་གི་དམག་མི་ཚོ་ད་རུང་ཡང་ཁོ་ཚོ་བསྡད་ཡོད་ས་ཙམ་མ་ཟད་ད་རུང་ཡང་ཁོ་ཚོ་ཡག་རུ་ཁོ་ཚོ་ཡོད་སོང་ད་དཔེར་ན་ད་ཁོ་ཚོའི་ངོས་ནས་དེ་འདྲ་གི་ད་བཀག་ཉར་བྱེད་ཆོག་དེ་ང་ཚོ་ཨི་ཟི་རལ་གྱི་མི་མང་དཀྱུས་མ་ད་ང་ཚོ་ཕྱིའི་རྒྱལ་ཁབ་མི་མང་དཀྱུས་མ་ད་རུང་ཁོ་ཚོ་ཡོད་ཅིག་སེམས་དེར་བ་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་རུང་ཡང་ཕར་ཡང་ད་གྷ་ཟ་བྱང་ད་ལ་ག་ལ་གང་འཚམ་ཅིག་གང་ལྟར། ཁོ་ཚོ་ལྷག་བསྡད་ཡོད་ཚོ་དེ་རིགས་གནས་སྟངས་འདྲ་ཡོང་དུས་རུ་བ་འོ་དེར་སོང་ཙང་ད་གང་ལྟར་རྡོག་རྡོག་དེ་ང་ཚོ་ག་རེ་གོ་ཚུལ་འདུག་ལ་ད་འདི་གང་ལྟར་ད་ལྟའི་ཆར་ལ་ཕར་ཡང་ད་ཁོ་གཉིས་ད་ལྟ་ད་རུང་མུ་མཐུད་གང་ལྟར་ད་འཛིང་དང་འཛིང་བཞིན་པའི་སྒང་འདྲ་བོ་ཞིག་རེད་ཤག་འོ་ཨ་ནི་ད་འདི་གི་འཛིང་ངའི་དེ་ནང་ད་ལྟ་ངས་སྔོན་ལ་བཤད་པ་ནང་ལྟར་གི་ད་མི་མང་དཀྱུས་མ་གྲོངས་འགྲོ་བས་ཨ་ནི་ད་གང་ལྟར་མི་མང་དཀྱུས་མ་ལ་དཀའ་ངལ་འཕྲད་ཨ་ནི་དེ་རེད་སྤུ་གུ་གང་ལྟར་ད་བུ་མོ་གང་ལྟར་མི་མང་གྲོངས་འགྲོ་བས་རུ་བ་འོ་ད་དེ་གང་ལྟར་ད་ལྟའི་ཆར་ལ་ད་གང་ལྟར་ད་ནམ་རྒྱུན་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་འོ། ཨ་ནི་ད་དེ་མཉམ་དུ་གང་ལྟར་ད་ལྟའི་ཆར་ད་ང་ཚོ་ཨི་ཟི་རལ་གྱི་ངོས་ནས་ད་གྷ་ཟ་ནང་ལ་བཙན་འཛུལ་བྱས་ཨ་ནི་གྷ་ཟ་ནང་ལ་གང་ལྟར་གཏོར་སྐྱོན་བཏང་ཨ་ནི་གང་ལྟར་ཤུགས་ཆེ་དྲགས་ཡོད་རྐྱེན་བྱས་ཨ་ནི་གང་ལྟར་ད་ཕར་མི་མང་དཀྱུས་མ་དང་གང་ལྟར་མི་མང་ཉོན་མོངས་ཀྱི་ཞེ་པོ་དཀའ་ངལ་ཅིག་འཕྲད་དེ་རེད་བ། འོ་དེ་དཀའ་ངལ་འཕྲད་སྐབས་སུ་ཨ་ནི་ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཨ་ནི་འཛམ་གླིང་རྒྱལ་སྤྱིའི་གི་ཚོགས་པ་ཨ་ནི་གང་ལྟར་འཛམ་གླིང་རྒྱལ་སྤྱིའི་མི་མང་ཁོ་རང་ངོས་ནས་ད་ཨི་ཟི་རལ་ལ་གང་ལྟར་ད་གནོན་ཤུགས་དྲག་ཏུ་གང་ལྟར་ཅིག་སྤྲད་དེ་རེད་བ། འོ་དེ་འདྲ་གི་ད་གང་ལྟར་དེ་ཚེ་ཅིག་འཕྲད་ནས་ད་ད་ལྟའི་ཆར་ད་ཨ་རི་ངོས་ནས་གང་ལྟར་ཏིག་ད་ཨི་ཟི་རལ་ལ་གང་ལྟར་ད་གནོན་ཤུགས་བཟོ་འདྲ་སྤྲད་ཡང་མིན་ན་གང་ལྟར་ཏིག་ཨི་ཟི་རལ་ལ་དེ་རེད་ད་རེ་སྐུལ་བཟོ་འདྲ་ཅིག་བྱས་བྱས་ད་མདང་དགོང་ཐོག་གཞི་ནས་ད་ང་ཚོ་ཨ་རི་དང་ད་ལྟ་ཨི་ཟི་རལ་གཞུང་གཉིས་བར་ལ་དེ་འདྲ་གི་ད་གང་ལྟར་གྲོས་འཆར་གང་ལྟར་ད་ཁོ་ཚོ་ག་དེ་འདྲ་ད་ཕྱོགས་གཉིས་ཆ་གང་ལྟར་མོས་མཐུན་བྱེད་ཐུབ་པའི་དེ་རིགས་གང་ལྟར་ད་གྲོས་མཐུན་འདྲ་བོ་ཞིག་གང་ལྟར་གང་ཚོ་ཁ་ལོ་ད་དེ་རེད་ཆིངས་འདྲ་བོ་ཞིག་གང་ལྟར་ཞིག་བཞག་ཐུབ་སོང་ར་བ། ད་དེ་ག་རེ་ཟེར་ད་དེ་གང་ལྟར་ད་ཨི་ཟི་རལ་གྱི་ངོས་ནས་གང་ལྟར་ད་ལྟའི་ཆར་ལ་ཕར་ད་ང་ཚོ་གྷ་ཟ་ནང་ཤུགས་ཆེ་བོ་འཛིང་ཡ་རེད་བ། འོ་དེ་འཛིང་ཡ་དེ་གི་ཐད་ནས་གང་ལྟར་ཉི་མ་རྟག་པར་གང་ལྟར་ཆུ་ཚོད་4་4་ད་འཛིང་ཡ་དེ་མཚམས་བཞག་ཡིན་ལབ་རེད། དཔེར་ན་ད་ང་ཚོ་ད་ཉི་མ་གཅིག་ནང་ལ་ཆུ་ཚོད་24་ཡ་རེད་བ། འོ་དེ་ན་ནི་ཆུ་ཚོད་4་ཨི་ཟི་རལ་གྱི་ངོས་ནས་ད་མཚམས་བཞག་ཡིན་ལབ་རེད་བ། ཨ་ནི་དེ་མཚམས་བཞག་དམིགས་ཡུལ་དེ་ག་རེ་ཟེར་ན་ད་ཕར་ནང་ལ་ལྷག་བསྡད་རྒྱུ་མི་མང་དེ་ཚོ་གང་མགྱོགས་མགྱོགས་ཉེན་གཡོལ་ལ་འགྲོ་ཐུབ་ཡ་ཡིན་ན་རེད། ཡང་མིན་ན་ཁོ་ཚོ་ཉེན་གཡོལ་ལ་འགྲོ་ཡི་སྐབས་སུ་ཡང་དེ་རེད་ད་དཀའ་ངལ་བཟོ་འདྲ་མ་འཕྲད་ཡང་མིན་ན་ཁོ་ཚོའི་སྲོག་ལ་ཉེན་ཁ་འགྲོ་མ་ཡོང་བའི་ཆེད་དུ་ཨ་ནི་ད་ཆུ་ཚོད་4་གི་རིང་ནས་གང་ལྟར་ད་དེ་ཕར་ད་ཁ་ལོ་དམག་མཚམས་ཤོར་བཞག་ཡ་ཡིན་པ་དེ་རིགས་གང་ལྟར་ད་ཅིག་ཡང་ཕར་ཏིག་ཅིག་ཁ་ལོ་ང་ཚོ་ད་གནས་ཚུལ་རོ་ཐོན་དེ་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཡང་ད་ལྟའི་ཆ་ལ་ད་ང་ཚོ་ད་ཏིག་གང་ལྟར་ཨ་རི་ངོས་ནས་དེ་ཨི་ཟི་རལ་ལ་གཞུང་ལ་ད་གནོན་ཤུགས་བཟོ་འདྲ་སྤྲད་ཨ་ནི་གནོན་ཤུགས་སྤྲད་པ་ཙམ་མ་ཟད་དེ་ལ་ཏིག་གང་ལྟར་ཨི་ཟི་རལ་གཞུང་གི་ནས་ཏིག་ཡང་གང་ལྟར་ཁས་ལེན་བཟོ་འདྲ་བྱས་ཡོད་དེ་རིགས་གང་ལྟར་ད་གནས་ཚུལ་ཅིག་ཡོང་བསྡད་འདུག་ཨོ། ཨ་ནི་ད་དེ་མཉམ་དུ་ཡང་ད་ལྟ་ང་ཚོ་རྦད་དེ་ཡང་ཉི་མ་གཅིག་ལ་ཁ་ལོ་ང་ཚོ་དེ་རེད། ཉི་མ་གཅིག་ནང་ཆུ་ཚོད་4་ཡང་དེ་མཚམས་བཞག་ལབ་ཡི་སྐབས་སུ་ཡང་རྦད་དེ་ཚང་མ་མཚམས་བཞག་དེ་ད་ཡང་གས་མ་རེད་ཤག་རེད་བ། ད་དཔེར་ན་ད་དེ་མཚམས་བཞག་ན་དོ་ཤི་ན་ས་ཁུལ་ཁ་ཤས་ནང་ལ་ཡིན་མེད་དོ་ཡང་ས་ཁུལ་ཁ་ཤས་ན་གང་ལྟར་ད་ཉི་མ་རྟག་པར་འཛིང་ཡ་འགྲོ་རེད་ཤག་རེད་བ། ད་དེ་ཏོག་ཏོག་ང་ཚོ་ས་ཁུལ་ཁ་ཤས་ལབ་ཡི་སྐབས་སུ་ད་དེ་གང་ལྟར་ད་ལྟ་དེ་ཚོ་ལ་གང་ལྟར་ད་གྷ་ཟ་བྱང་ནི་གྷ་ཟ་བྱང་ནི་ལྷོ་ལ་ད་གང་ལྟར་མི་མང་དཀྱུས་མ་དུ་གང་ལྟར་ཨོ་རེ་ཡ་མ་དེ་ཚོ་འགྲོ་ཡ་རེད་བ། འོ་དེ་འདྲ་འགྲོ་ས་ཡི་ལམ་ཁ་དེ་ཚོ་འགྲོ་ས་ཡི་ས་ཁུལ་དུ་ད་ཆུ་ཚོད་4་4་ཡང་གོ་བཀག་ཡ་མ་དུ་ཡང་རྦད་དེ་དེ་འདྲ་ཡང་དམག་མཚམས་བཞག་དེ་འདྲ་གས་མ་རེད་ཤག་རེད་བ། ད་དེ་དཔེར་ན་ད་མདང་དགོང་དུ་ཨ་རི་དང་ད་ཨི་ཟི་རལ་གཉིས་བར་ལ་དེ་འདྲ་གི་ད་མོས་མཐུན་ཆུང་ཆུང་གི་ད་གང་ལྟར་ཕར་ང་ཚོ་གང་ལྟར་ད་དེ་གྲོས་འཆར་འདྲ་བོ་དེ་ཡང་ང་ཚོ་ད་ང་ཚོ་དམག་ག་ནས་ཟེར་ན་དམག་གི་ཚིག་ག་ནས་བཤད་པ་ན་ད་སིས་ཕ་ཡར་ལབ་མཁན་དེ་གས་མ་རེད་ཤག་ད་སིས་ཕ་ཡར་ལབ་ཡི་སྐབས་སུ་ད་རྦད་དེ་དམག་མཚམས་བཞག་ན་རྦད་དེ་ད་དེ་ས་ཆ་གི་དབྱེ་བ་མ་ཡིན་པ་གང་ལྟར་རྦད་དེ་ཚང་མ་དམག་མཚམས་བཞག་དེ་ལ་ཨ་ནི་སིས་ཕ་ཡར་ལབ་རེད་བ། འོ་དེ་འདྲ་འགྲོ་ཡང་གས་མ་རེད་ཤག་དོ་ཕྱིར་ན་གང་ལྟར་ས་ཁུལ་ཁ་ཤས་ན་དེ་རིགས་ཀྱི་ད་མཚམས་བཞག་ཡ་ར་ཅོ་རེད་ཤག་འོ། ཨ་ནི་ད་དེ་མཉམ་ད་རུང་ཡང་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལ་ད་དེ་གང་ལྟར་ད་ལྟའི་ཆ་ལ་ད་ཨི་ཟི་རལ་གྱི་ངོས་ནས་ད་དེ་ཆུ་ཚོད་4་གི་རིང་ལ་དེ་ད་འཛིང་ཡ་མཚམས་བཞག་ཡོད་བཟོ་འདྲ་ཡིན་ན་རེད་ཡང་གང་ལྟར་དེ་འདྲ་གི་ད་གང་ལྟར་ད་གནས་སྟངས་ཅིག་ལ་གཞིགས་བྱས་ད་ང་ཚོ་པེ་ལི་སི་ཐན་གྱི་མི་མང་དཀྱུས་མ་དེ་ད་ང་ཚོ་ཕར་བྱང་ན་ལྷག་སྐྱོ་དེ་ཚོ་ང་ཚོ་ད་ལྷོ་ལ་ཨོ་རེ་དེ་རིགས་ཀྱི་ཐབས་ཤེས་ཅིག་བྱེད་ཀྱི་རེད་བ། འོ་ད་དེའི་ཤུགས་ལ་གང་ལྟར་ཏིག་གང་ལྟར་བྱང་ནས་ལྷོ་ལ་ཏིག་བདེ་འཇགས་ཚ་ཡོད་པའི་བཟོ་འདྲ་དེ་འདྲ་གང་ལྟར་ད་ཕར་ཅིག་ གནས་སྟངས་འདྲ་བོ་ཅིག་ཡར་དེ་ན་ད་ལྟའི་ཆ་ལ་ད་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་ལྷོ་ནང་ལ་གས་དེ་རེད་བདེ་འཇགས་གས་མི་འདུག་ལ། རྡོག་རྡོག་བཤད་ན་གང་ལྟར་བྱང་ནང་ལ་འཛིང་ང་བྱང་ནང་གཏོར་སྐྱོན་བཏང་ང་ནང་ལྟར་གྱི་ད་ལྟའི་ཆ་ལ་ལྷོ་ནང་ལ་འཛིང་ངན་ལྷོ་ནང་ལ་གང་ལྟར་དེ་རེད་ཀྱི་གཏོར་སྐྱོན་དེ་གང་ལྟར་ད་ཡོང་བསྡད་ཟེར་བ། འོ་དེ་འདྲའི་གནས་སྟངས་དེ་ལྟ་ཡི་སྐབས་སུ་ཨ་ནི་ད་ལྟའི་ཆ་ལ་གང་ལྟར་གས་ད་ཁ་ལོ་ང་ཚོ་བྱང་ནས་ལྷོ་ལ་འགྲོ་ན་དེ་འདྲའི་གི་ད་ཞེ་བོ་བདེ་འཇགས་ཡིན་རྒྱུ་ད་ཞེ་བོ་དེ་འདྲའི་གང་ལྟར་བས་ག་དོ་ང་ཚོ་ཨིན་ཇི་སྐད་དེ་ན་སེབ་ཊི་ཞེ་བོ་ཉོ་དེ་ར་གས་མི་འདུག་ཟེར། ད་ལྟའི་ཆ་དེ་འདྲའི་གང་ལྟར་ད་བས། འགྲེལ་བཤད་རྒྱག་མཁན་བྱུང་བསྡད་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆ་ལ་ཕེ་གང་ལྟར་གྷ་ཟ་གི་གནས་སྟངས་དེ་ཞེ་བོ་ཛ་དྲག་པོ་ཨ་ནི་དེ་ཞེ་བོ་ཞིག་གང་ལྟར་ད་ཕེ་ཁ་ལ་ང་ཚོ་ཡི་ད་ཞེད་སྣང་ཚ་བོ་ཞིག་གང་ལྟར་ཅིག་ཆགས་ཤར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ཛ་དྲག་རུ་དེ་ཞེད་སྣང་ཚ་བོ་ཞེ་བོ་འགྲོ་བ་ནི་རྒྱ་ཆེ་རྒྱ་གང་ལྟར་དེ་གི་དཀའ་ངལ་དེ་གི་གང་ལྟར་ད་དམག་འདྲ་བོ་དེ་རྦད་དེ་ད་ཁ་ཆེ་ལུང་པ་ཁྱོན་ཡོངས་ཁོ་རང་ལ་གང་ལྟར་ཞེ་བོ་ཞེད་སྣང་ཚ་བོ་འགྲོ་ཡས་ཀྱི་ད་ཉེན་ཁ་ཞིག་རྒྱ་ཆེ་རྒྱ་ད་དེ་ཞིག་རྒྱ་ཆེ་རྒྱ་གང་ལྟར་ལས་འདྲ་བོ་ཅིག་ཆགས་ད་ཤར་བ། ད་དེ་ཡང་ད་ངས་གང་ལྟར་གྷ་ཟ་གི་གནས་སྟངས་དེ་ཛ་དྲག་པོ་ཆགས་འདུག་ལབ་མཁན་དེ་གང་ལྟར་ཟེར་ན་ད་དེ་གང་ལྟར་ད་ལྟའི་ཆ་ད་དང་པོ་དེ་ལ་གང་ལྟར་ཨི་ཟི་རལ་གྱི་བཙན་འཛུལ་ཨ་ནི་ཨི་ཟི་རལ་གྱི་གཏོར་སྐྱོན་ནང་ལ་གང་ལྟར་ད་ལྟ་གྷ་ཟ་ནང་ལ་ཡོད་རྒྱུ་ད་ལྟ་པེ་ལི་སི་ཐན་གྱི་མི་མང་དཀྱུས་མ་དང་གང་ལྟར་སྤུ་གུ་ཅིག་གང་ལྟར་ཅིག་གྲོངས་བསྡད་ཡོད་རེད་བ། ཨ་ནི་དེ་མཉམ་དུ་ད་ལྟ་ཕའི་གྷ་ཟ་ཁོ་རང་ནང་ལ་ཡོད་རྒྱུ་ད་ལྟ་ཧ་མ་སི་ལབ་མཁན་གྱི་ད་དམག་མི་ཚོགས་པ་ཡང་མིན་ན་དེ་གི་འཇིགས་སྐུལ་རིང་ལུགས་པ་དེའི་ངོས་ནས་ད་གང་ལྟར་ད་ལྟའི་ཆར་པེ་ལི་སི་ཐན་གྱི་མི་མང་དཀྱུས་མ་ཁོང་ཚོ་གི་ད་བེད་སྤྱོད་བྱེད་ཡོད་དེ་ད་གསལ་བོ་གསལ་རྐྱང་རེད། གང་ལྟར་མི་མང་དཀྱུས་མ་ལག་ཆ་ཟིན་མི་མང་དཀྱུས་མ་གང་ལྟར་ཕའི་ཁོ་རང་ཚོའི་ད་ག་རེ་རྒྱལ་སྒོ་འདྲ་ཅིག་ལ་ཟིན་བྱས་ནི་ཁོང་ཚོ་ཕའི་ཨི་ཟི་རལ་གང་ལྟར་མི་མང་དམག་མི་ལ་གང་ལྟར་དམག་མི་དང་ཨི་ཟི་རལ་གཞུང་ཡང་མིན་རྒྱལ་སྤྱི་ལ་གང་ལྟར་ཁོང་ཚོ་གི་གནས་ཚུལ་རྫུན་མ་བཀྲམ་གྱི་དེ་གསལ་བོ་གསལ་རྐྱང་ཆགས་རེད་བ། འོ་དེ་འདྲའི་གི་ད་གནས་སྟངས་ཅིག་མཐའ་མ་དེ་ལ་གང་ལྟར་ད་མི་མང་དཀྱུས་མ་གྲོངས་ཚད་མང་རུ་འགྲོ་ཨ་ནི་དེ་རྦད་དེ་གནས་ཚུལ་ཞེ་བོ་ཛ་དྲག་པོ་ཆགས་ཡོད་ན། ཨ་ནི་མི་མང་ལ་ཉེ་དེར་འུ་ཐུག་ཡ་ཡང་མིན་ན་ག་རེ་ན་བྱེད་ཡ་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་ད་གནས་ཚུལ་དེ་གང་ལྟར་ཛ་དྲག་པོ་ཆགས་ཡ་དེ་རེད། ད་ཉེན་ཁ་འདྲ་བོ་ཅིག་ཡོང་གི་འདུག་རེད་བ། ད་ཡིན་ན་ད་ལྟའི་ཆར་སྤྱིར་བཏང་ད་ང་ཚོ་ཨ་རི་དང་གང་ལྟར་ད་རྒྱལ་སྤྱིའི་ཚོགས་པ་ཡང་མཉམ་འབྲེལ་རྒྱལ་ཚོགས་མང་པོ་ཞེ་བོ་ཅིག་ད་གང་ལྟར་དཀའ་ངལ་དེ་ཆེ་རུ་མ་འགྲོ་ཡ་དེ་འདྲ་གི་ཐབས་ཤེས་ཅིག་བྱེད་ཀྱི་ཡ་རེད། དེ་ཡིན་ན་གང་ལྟར་ད་ལྟའི་ཆར་ཕྱོགས་གཉིས་ཀྱི་ཕའི་འཛིང་སྟངས་དང་ཕྱོགས་གཉིས་ཀྱི་ཕའི་ད་ང་ཚོ་ཕན་ཚུན་བར་ལ་ད་བྱེད་སྟངས་ཅིག་རེད་བ། འོ་དེ་ལ་བལྟས་ན་ཡང་ཞེད་སྣང་ཚ་བོ་ཅིག་ལ་འགྲོ་ཡ་ད་ཉེན་ཁ་ཅིག་རེད་བ། ད་ཡིན་ན་འགྲོ་གི་ཡིན་མིན་ད་ང་ཚོ་ད་སང་ཉིན་གནངས་ཉིན་སུ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཅང་ད་གིན་དཔེར་ན་ད་ངས་ས་ཁ་ས་ད་དེ་ད་གནས་ཚུལ་དེ་ངས་ཞེད་སྣང་ཚ་བོ་འགྲོ་ཡ་ཉེན་ཁ་འདུག་ལ་རེད་བ། ད་དེ་དཔེར་ན་ཞེད་སྣང་ཚ་བོ་འགྲོ་ཡ་ཉེན་ཁ་དང་ད་དེ་ག་རེ་ཟེར་ད་དེ་ད་དཔེར་ན་ད་ལས་ད་ང་ཚོ་ཨི་ཟི་རལ་ད་ང་ཚོ་ད་ཧ་མ་སི་དཀའ་ངལ་ཡིན་ན་རེད། ད་ང་ཚོ་ཨི་ཟི་རལ་ད་ང་ཚོ་པེ་ལི་སི་ཐན་གྱི་རྙོག་དྲ་དེ་ཆུང་ངུ་ནས་བཟུང་བྱས་གང་ལྟར་ད་ང་ཚོ་གང་ལྟར་ཨི་ཟི་རལ་ལ་རྒྱབ་སྐྱོར་ཤུགས་ཆེ་ཆེ་བྱས་ནས་གང་ལྟར་ད་ང་ཚོ་དཔེར་ན་དམག་གི་སྒང་ནས་མཚོན་ཆ་སྒང་ནས་ད་ཆབ་སྲིད་སྒང་ནས་གང་ཅིའི་ཐད་ནས་གང་ལྟར་རྒྱབ་སྐྱོར་ཤུགས་ཆེ་ཆེ་གང་ལྟར་ད་ཨ་རི་གང་ལྟར་ཅིག་བྱས་རེད་བ། འོ་ཅིག་བྱས་པ་ལ་བརྟེན་བྱས་ད་ང་ཚོ་ད་ལས་ད་ལྟ་ཨི་ཟི་རལ་དང་ཧ་མ་སི་དཀའ་ངལ་དེ་ཆུང་ངུ་ནས་བཟུང་བྱས་ད་དཔེར་ན་ད་ཁ་ཆེ་ལུང་པ་ནང་ལ་ཡོད་རྒྱུ་དེ་རིང་ང་ཚོ་ཨ་རི་གི་དམག་སྒར་ཡང་མིན་དེ་རིང་ཨ་རི་གི་མཚོན་ཆ་བཞག་ས་ལ་གང་ལྟར་ད་བསྡོམས་པའི་ཕལ་ཆེར་ཐེངས་མ་ད་41ལས་བརྒལ་བ་ལ་ད་གང་ལྟར་གཏོར་བཞག་རེད་བ། འདི་གཏོར་མཁན་དེ་ཡང་ད་ལྟ་ང་ཚོ་ད་ལྟ་ཨི་རན་གྱི་དེ་རིང་བསད་བཞག་རྒྱུ་དེ་རིང་ད་ང་ཚོ་ཁ་ཆེ་ལུང་པ་ནང་ལ་ཡོད་རྒྱུ་དེ་ང་ཚོ་དམག་མི་ཚོགས་པ་ཞེད་སྣང་ཚ་བོ་དེ་རེད་བ། ད་ང་ཚོ་ད་ལྟ་ལེ་བྷ་ནན་ནང་ལ་ཡོད་རྒྱུ་དེ་ཧེ་སི་བྷོ་ལ་རེད། ཨ་ནི་ད་ལྟ་བྷེ་ཁ་ས་ང་ཚོ་དེ་ད་ལྟ་ཡེ་མེན་ནང་ལ་ཡོད་རྒྱུ་ཧུ་ཐི་ཅིག་རེད། ད་ལྟ་སི་རི་ཡ་དང་ཨི་རག་གཉིས་ཆ་ནང་དེ་རིང་ཡང་ད་ལྟ་ད་དམག་མི་ཚོགས་པ་ཞེད་སྣང་ཚ་བོ་རེད་བ། འོ་དེ་ཚོ་གང་ལྟར་བསྡོམས་པའི་གང་ལྟར་ད་བྷེ་ད་གང་ལྟར་ཨ་རི་གི་དམག་སྒར་དང་ཡང་མིན་དེ་རིང་ཨ་རི་གང་ལྟར་མཚོན་ཆ་ཞིག་ཚོ་ལ་གང་ལྟར་ད་ཐེངས་མ་41དེ་ར་གང་ལྟར་གཏོར་བཞག་རེད་བ། འོ་དེ་འདྲའི་གང་ལྟར་ད་བྷེ་ད་ཞེད་སྣང་ཚ་བོ་ཞིག་རེད་བ། ཨ་ནི་དེ་ཞེད་སྣང་ཚ་བོ་གང་ལྟར་ཁོ་ཚོ་ཚུར་ཨ་རི་དེ་ལ་གཏོར་བ་ནང་ལྟར་གི་ད་དཔེར་ན་ད་མདང་དགོང་རང་ད་ང་ཚོ་མདང་དགོང་ཐོག་རང་ད་ཕལ་ཆེར་སྤྱི་ཟླ་10པ་11གི་ད་ལྟ་ཚེས་ད་ལྟ་ང་ཚོ་ད་8་9ཙམ་ན་ཡང་ད་ལྟ་ཨ་རི་ཡིན་ན་ཡང་ད་ལྟ་བྷེ་ད་ང་ཚོ་སི་རི་ཡའི་ནང་ལ་ཡོད་རྒྱུ་དེ་རིང་ཡང་ང་ཚོ་ད་ལྟ་དམག་མི་ཚོགས་པ་དེ་གང་ལྟར་ཉར་བསྡད་ས་དེ་རིང་གི་ད་མཚོན་ཆ་དེ་ཁོ་ཚོས་གང་ལྟར་དེ་རིང་མཚོན་ཆ་ཉར་སའི་དེ་རིང་མཛོད་ཁང་ཏིག་གལ་ཆེ་ཆེ་ལ་ཡང་ད་ལྟ་ཨ་རི་གི་དེ་རིང་གང་ལྟར་གཏོར་སྐྱོན་ཤུགས་ཆེ་བོ་ཞིག་གང་ལྟར་ཅིག་བཏང་ཤག་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་དེ་གི་མཚོན་ཆ་དེ་ཚོ་ཡང་ད་ལྟ་ང་ཚོ་ད་སི་རི་ཡའི་ནང་ཡོད་རྒྱུ་དེ་རིང་དམག་མི་དེ་ཚོ་གི་ཁོ་ཚོ་ལ་བདག་སྐྱོང་ཙམ་མ་ཡིན་པ་ད་གང་ལྟར་དེ་རྡོག་རྡོག་གང་ལྟར་ཨི་རན་ལ་དེ་འདྲ་གི་བདག་སྐྱོང་གི་མཚོན་ཆ་རེད་ཤག་རྡོག་རྡོག་བྱས་ན་ད་ང་ཚོ་ཨི་རན་གྱི་ནང་ལ་ཡོད་རྒྱུ་དེ་རིང་ཨི་རན་གྱི་དམག་མི་ཚོགས་པ་ཞེད་སྣང་ཚ་བོ་ད་ལྟ་ང་ཚོ་ཨི་རན་གསར་བརྗེ་གི་དམག་མི་ནང་བཞིན་བ་ད་ང་ཚོ་ཨི་རན་རི་ཝོ་ལུ་ཤི་ན་རི་གཱཌ་ལབ་མཁན་IRGC ལབ་མཁན་རེད་བ། འོ་ཁོང་ཚོས་གང་ལྟར་ད་བྷེ་གང་ལྟར་ད་བདག་དབང་ཡོད་རྒྱུ་དེ་འདྲ་མཚོན་ཆ་རེད་ཤག་རེད་བ། ཨ་ནི་དེ་ཙམ་མ་གཏོགས་བྱས་ན་ཁོང་ཚོ་དེ་གི་མཚོན་ཆ་དེ་ནི་ད་མཚོན་ཆ་རྡོག་རྡོག་དེ་ལ་ཉར་དེ་ནི་མཚོན་ཆ་དེ་ཁོང་ཚོས་ད་ཀྲ་མར་སྤྲད་ཀྱི་རེད། དཔེར་ན་ད་ང་ཚོ་ཨི་རན་ཁོ་རང་གི་བསད་བཞག་རྒྱུ་ད་དམག་མི་སི་རི་ཡ་ཨི་རག་ཨ་ནི་ད་ལྟ་ལེ་བྷ་ནན་ཨ་ནི་ད་བྷེ་ད་ཕལ་ཆེར་ད་ལྟ་པེ་ལི་སི་ཐན་ནང་གྷ་ཟ་ནང་ལ་གང་ལྟར་བཏང་སྲིད་རེད་བ། འོ་དེ་ཚོ་ཚང་མ་ད་མ་བཏང་དེ་ཚོ་གང་ལྟར་ཁྱེད་རང་ཚོར་མ་འགྲོ་ཤོག་ཨ་ནི་མདང་དགོང་དུ་ཨ་རི་ངོས་ནས་ཡང་དེ་དེ་གང་ལྟར་ད་གང་ལྟར་བྷེ་སི་རི་ཡའི་ནང་གི་དེ་རིང་མཚོན་ཆ་བཞག་ས་ཞིག་ལ་གཏོར་སྐྱོན་ཤུགས་ཆེ་བོ་ཞིག་གང་ལྟར་ཞིག་བཏང་ཤག་རེད་བ། ཨ་ནི་དེ་མཉམ་དུ་ད་ཨ་རི་ངོས་ནས་ཕར་བཏང་ང་གཏོར་རྒྱུ་དང་མ་ཟད་ཡང་དེ་ལས་ཡང་ཏིག་གནས་ཚུལ་ཛ་དྲག་པོ་ཞིག་ད་ཡང་མདང་དགོང་དུ་ཕེབས་ད་ང་ཚོ་ཨ་རི་གི་དེ་རིང་ཏིག་མི་མེད་གནམ་གྲུ་ཞེད་སྣང་ཚ་བོ་ད་ང་ཚོ་ད་ལྟ་མིང་དེ་ཕལ་ཆེར་MQ ཡིན་དེ་རིང་བསམ་འགྲོ་བ། འོ་དེ་འདྲའི་མི་མེད་གནམ་གྲུ་ཞིག་ད་ང་ཚོ་ད་ལྟ་ང་ཚོ་མཚོ་དམར་པོ་ཡོད་ད་ང་ཚོ་དེ་ད་ལྟ་ཡེ་མེན་དང་ཁོ་ཚོ་འགྲམ་དེ་རང་མཚོ་དམར་པོ་ཡོད་རེད་བ། འོ་དེའི་འགྲམ་ལ་གང་ལྟར་འཕུར་བྱས་གང་ལྟར་འཕུར་ན་ད་དེ་འདྲའི་གང་ལྟར་ད་ལྟ་དེ་ཡེ་མེན་ནང་ལ་ཡོད་རྒྱུ་དེ་རིང་ང་ཚོ་ད་ཧུ་ཐི་ལབ་མཁན་ཡང་དེ་རིང་དམག་མི་ཚོགས་པ་ཡོད་རེད་བ། འོ་ཁོང་ཚོ་གིས་ད་ཕའི་ཉི་མ་ཉི་མ་ལ་ལས་ཀ་ག་རེ་བྱེད་འདུག་ཡང་མིན་ན་ཁོང་ཚོ་ངོས་ནས་ད་ཡང་ཏིག་ཨི་ཟི་རལ་ལ་དེ་རིང་དཀའ་ངལ་བཟོ་སྤྲད་ཆེད་དུ་གང་ལྟར་དེ་རིང་འཆར་གཞི་འདྲ་དང་དེ་རིང་གང་ལྟར་ཕའི་ཁོང་ཚོས་གྲ་སྒྲིག་ག་རེ་ག་རེ་བྱས་མེད་དེ་རིང་གང་ལྟར་ད་གང་ལྟར་ཅིག་གསང་ཉུལ་འདྲ་བྱས་བྱུང་དེ་རིང་གི་ད་གང་ལྟར་མི་མེད་གནམ་གྲུ་ཅིག་གང་ལྟར་བཏང་ཤག་རེད་བ། ད་ཡིན་ན་དེ་གི་མི་མེད་གནམ་གྲུ་དེ་མཐའ་མ་དེ་ལ་ཨ་ནི་ཧུ་ཐི་ཚོགས་པ་ངོས་ནས་དེ་གཏོར་ཤག་ཁོང་ཚོས་རེད་བ། འོ་དེ་འདྲ་སོང་ཙང་ད་དེ་ཞིག་ལ་གང་ལྟར་ད་ཉི་མ་ཉི་མ་ལ་ཞེད་སྣང་ཚ་རུ་འགྲོ་ཡི་གང་ལྟར་ཅིག་ ཆགས་བསྡད་ཀྱི་རེད། དོ་ཤ་ན་གང་ལྟར་ཨ་རི་གི་དེ་རིང་མི་མེད་གནམ་གྲུ་ཡང་གང་ལྟར་ཧུ་ཐི་ངོས་ནས་རྦད་དེ་གང་ལྟར་མ་འཛེམ་པའི་ཐོག་ནས་གཏོར་གྱི་ཡོད་སྐབས་སུ་ད་གང་ལྟར་ཁོ་ཚོ་ངོས་ནས་གང་ལྟར་ད་ཨི་ཟི་རལ་ལ་བཞག་ཞིག་གང་ལྟར་ཨ་རི་ལ་ཡང་ཕར་སྡིགས་ར་དང་གང་ལྟར་ཉེན་བརྡ་སྤྲད་ཀྱི་འདུག་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཞིག་ཆགས་ཤག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ང་ཚོ་ཕར་འཛིང་དང་འཛིང་བཞིན་པའི་དེ་ད་ང་ཚོ་ཨི་ཟི་རལ་དང་ད་ཧ་མ་སི་གང་ལྟར་དམག་དེ་ཡང་རྦད་དེ་ད་ཞེད་སྣང་ཚ་རུ་འགྲོ་ཡ་དེ་རིང་གང་ལྟར་ད་ཉེན་ཁ་ཞིག་གང་ལྟར་ཅིག་སླེབས་ཀྱི་འདུག་རེད་བ། ད་ཡིན་ན་རྦད་དེ་ད་རྦད་དེ་ཞེ་བོ་ད་ཆགས་ཀྱི་མི་འདུག་ང་ཚོ་ཅིག་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཀྱི་འདུག་རེད་བ། ད་དེ་ཚོ་དེ་ལ་ང་ཚོ་ད་ད་དེ་ཨི་རན་དང་ད་ཁ་ས་དེ་ང་ཚོ་དེ་པེ་ལི་སི་ཐན་དང་ད་ཁ་ས་དེ་ཨི་ཟི་རལ་དང་ང་ཚོ་ཧ་མ་སི་དམག་དེ་ཞེད་སྣང་ཚ་རུ་ག་འདྲ་སེ་འགྲོ་ཡ་ཉེན་ཁ་ཡོད་རེད་ཟེར་ད་གང་ལྟར་ད་རྡོག་རྡོག་གང་ལྟར་དང་པོ་དེ་ལ་ད་ལྟ་ང་ཚོ་ཨི་རན་གྱི་སྲིད་བྱ་རྒྱུ་ད་ལྟ་ང་ཚོ་དམག་མི་ཚོགས་པ་ད་ལེ་པེ་ནན་ལ་ཡོད་རྒྱུ་ད་ཧེ་སི་བོ་ལ་ཨ་ནི་སི་རི་ཡ་དང་ཨི་རག་ནང་ལ་ཡོད་རྒྱུ་དམག་མི་ཚོགས་པ་གཉིས་ཨ་ནི་དེ་མཉམ་ད་ལྟ་ང་ཚོ་ད་ཡེ་མེན་ནང་ལ་ཡོད་རྒྱུ་ཧུ་ཐི་ཁོང་ཚོ་གི་ཐད་ཀར་དེའི་ནང་ལ་འཛུལ་བ་ཡིན་ན་ཨ་ནི་ད་དམག་དེ་ཞེ་བོ་ཛ་དྲག་རུ་ཞེ་བོ་ཞེད་སྣང་ཚ་བོ་ཅིག་འགྲོ་རེད་བ། ཨ་ནི་དེ་ལས་དང་ཞེད་སྣང་ཚ་དེ་ད་ཨི་རན་ཐད་ཀར་འཛུལ་བ་ན་ཨ་ནི་རྦད་དེ་ཞེ་བོ་ཛ་དྲག་པ་ཨ་ནི་དེ་གང་ལྟར་ཨ་རི་ད་མ་ཡོང་རང་ཡོང་ཆགས་དེ་ད་གང་ལྟར་ཨི་ཟི་རལ་གྱི་རྒྱབ་སྐྱོར་ལ་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་དམག་དེ་ཞེ་བོ་ཛ་དྲག་པོ་ཞེ་བོ་གང་ལྟར་ཞེད་སྣང་ཚ་བོ་འདྲ་ཅིག་ཆགས་ཡོད་རེད་བ། ད་ཡིན་ན་གང་ལྟར་ད་ལྟ་འདི་ལ་དེ་འདྲ་གི་ད་དམག་ཛ་དྲག་པོ་ཞེད་སྣང་ཚ་བོ་ཅིག་གང་ལྟར་མ་ཤོར་བའི་ཆེད་དུ་གང་ལྟར་ད་ད་ལྟའི་ཆར་ད་ཨ་རི་དང་ཨི་རན་གཉིས་ཆར་གྱི་གང་ལྟར་དེ་གང་ལ་ཤུགས་ཤིག་རྒྱག་རེད། ད་འདི་ག་ཚོད་གང་ལྟར་དེ་འདྲའི་ཛ་དྲག་པོ་ཅིག་ཤོར་ར་ན་གང་ལྟར་ཁོ་རང་གཉིས་ཆར་ལ་རྦད་དེ་གྱོང་དེ་གང་ལྟར་བསམ་ཡུལ་ལས་འདས་པ་ཅིག་རག་ཡོད་རེད་བ། འོ་དེ་འདྲའི་གང་ལྟར་གནས་སྟངས་ཅིག་ལ་གང་ལྟར་ད་ལྟའི་ཆར་ཕྱོགས་གཉིས་ཆར་གྱི་དེ་འདྲའི་གང་ལྟར་ད་ཅིག་ཕེ་ད་གང་ལྟར་ད་མ་ཤོར་བའི་དེ་འདྲའི་གང་ལྟར་ཅིག་ད་ཅིག་གྲ་སྒྲིག་འདྲ་བོ་བྱེད་ཀྱི་ཡོད་རེད། དེ་ཡིན་ན་ཡང་མཚམས་མཚམས་ཁོ་ག་རེ་ན་ཡོང་སྲིད་རེད་བ། འོ་དེ་ནང་ལྟ་ཡི་གང་ལྟར་ད་ལྟའི་ཆར་ད་དེ་འདྲའི་ཉེན་ཁ་འདྲ་བོ་ཅིག་ཡོང་བསྡད་འདུག་འོ། ཨ་ནི་དེ་ཡང་དཔེར་ན་ད་ལྟ་དཔེར་ན་ད་ལྟ་ད་ལྟའི་ཆར་དེ་འདྲའི་གི་དམག་ཅིག་མ་ཤོར་བའི་ཆེད་དུ་དཔེར་ན་ད་སྤྱི་བཏང་ད་ལྟ་དེ་ཚོ་ལ་ང་ཚོ་ཨི་རན་དང་ཨ་རི་འདྲ་བོ་བྱས་ན་རྦད་དེ་དགྲ་དགྲ་ན་རེད་བ། ཁོ་གཉིས་རྦད་དེ་སྐད་ཆ་བཤད་མ་ཐུབ་པའི་རེད། དེ་ཡིན་ན་ད་དེང་སང་ད་ལྟ་ཨ་རི་ཁྱེད་ནས་ཐད་ཀར་ཕར་ཨི་རན་ལ་གང་ལྟར་འབྲེལ་བ་བྱས་རེད། ག་རེ་འབྲེལ་བ་བྱས་སོང་ད་གང་ལྟར་ད་ང་ཚོ་དམག་དེ་ཆེ་རུ་མ་འགྲོ་ཐུབ་ན་ང་ཚོ་ག་རེ་ག་རེ་བྱེད་དགོས་འདུག་ང་ཚོས་ད་དེ་ཐབས་ཤེས་ག་རེ་ག་རེ་བཙལ་དགོས་འདུག་ཡང་མིན་ན་ང་ཚོས་ད་ག་ལབ་ད་ཕེ་ད་ང་ཚོ་ལམ་པ་ག་རེ་ག་རེ་བཙལ་དགོས་འདུག་ད་དེ་ཕྱིར་ཁོང་ཚོ་དེ་འདྲའི་གང་ལྟར་ཕེ་ད་ཅིག་གང་ལྟར་ཕན་ཚུན་བར་ལ་འབྲེལ་བ་བྱེད་རེད་བ། ད་དེ་དཔེར་ན་འདི་ག་རེ་རེད་བསམ་དཔེར་ན་ད་ང་ཚོ་སྔོན་མ་ད་གྲང་དམག་གི་སྐབས་སུ་ད་ལྟ་ང་ཚོ་ཨུ་རུ་སུ་སྤྱི་མཐུན་ཚོགས་པ་ཨུ་རུ་སུ་དང་ད་ལྟ་ཨ་རི་གཉིས་དེ་དམག་ཤོར་འགྲོ་ཤོར་འགྲོ་དེ་འདྲ་བྱས་རེད་བ། ད་ཡིན་ན་རྦད་དེ་དམག་མ་ཤོར་རྦད་དེ་ད་ཆུ་ཚོད་ཁ་ཤས་སྔོན་དེ་ཚོ་ལ་དེ་ཁོང་ཚོ་གྲོས་བསྡུར་འདྲ་བོ་བྱས་ཨ་ནི་གང་ལྟར་ཕན་ཚུན་བར་ལ་གུ་ཡངས་ཀྱི་བསམ་བློ་བཏང་རྗེས་ཨ་ནི་དམག་གང་ལྟར་ཤོར་ཡ་མ་རེད་བ། འོ་དེ་འདྲ་བོ་ད་ལྟའི་ཆར་ལ་ཁོང་ཚོས་ད་གང་ལྟར་ཅིག་བྱེད་ཀྱི་འདུག་རེད་བ། ད་ན་དེ་ཆེ་བ་ནང་ལྟ་གི་ག་ཚད་ཅིག་ད་ཕེ་ད་ལེགས་གྲུབ་མིན་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆེ་ད་དེ་ཐོག་གང་ལྟར་ཨ་རི་ཁྱེད་ན་དེ་འདྲ་ཕ་ཨི་རན་ལ་ཏིག་ཁ་ལོ་ད་ང་ཚོ་གྲོས་མོལ་བྱས་དེ་འདྲ་གི་ད་ལམ་པ་ཞིག་བཙལ་གྱི་ནོ་ཡང་དེ་ད་ཕྱོགས་གཞན་པ་ཅིག་ནས་ཨ་རི་ཁྱེད་ན་ཡང་འདྲ་མ་འདྲ་ཚང་མ་བྱེད་ཀྱི་འདུག་ད་ཨི་རན་ལ་དཀའ་ངལ་འཕྲད་དང་བམ་ཡོད་འདྲ་མ་འདྲ་བྱེད་རེད་བ། འོ་དེ་འདྲ་སྐབས་སུ་ཡང་ག་རེ་ན་ཡོང་སྲིད་རེད་བ། ད་ཡིན་ན་གང་ལྟར་ད་ཚབས་ཆེ་བོ་ག་ཚོད་ར་ཡོང་མིན་ད་ང་ཚོ་ད་ལྟ་ང་ཚོ་ད་རྗེས་ལ་ད་གནས་ཚུལ་གང་ཡོང་མིན་ལ་ཞིག་བྱས་ནས་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་རེད་བ། དེ་བྱས་ད་དེ་མིན་ང་ཚོ་ཏིས་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་འདུག་ལ། ད་དེ་ད་ལྟ་ད་ལས་ད་ལྟ་ང་ཚོ་ཨི་ཟི་རལ་གྱི་ངོས་ནས་ད་གང་ལྟར་ཕེ་གྷ་ཟ་གི་ནང་ལ་གཏོར་སྐྱོན་ཞེ་པོ་བཏང་བྱས་ད་དེ་པེ་ལི་སི་ཐན་གྱི་མི་མང་དཀྱིལ་མ་གྲོངས་འགྲོ་ཡ་གང་ལྟར་སྤུ་གུ་མང་པོ་ལ་དཀའ་ངལ་ཅིག་འཕྲད་རེད་བ། འོ་དེ་འཕྲད་པ་ལ་བརྟེན་བྱས་ད་གང་ལྟར་རྒྱལ་ཁབ་མང་པོ་གི་ངོས་ནས་གང་ལྟར་ཏིས་ཨི་ཟི་རལ་ལ་གང་ལྟར་ད་མ་བདེ་བའི་རྣམ་འགྱུར་བསྟན་ཡང་མ་གང་ལྟར་ཨི་ཟི་རལ་མཉམ་དུ་འབྲེལ་བ་བྱས་ཡང་མ་གང་ལྟར་ཨི་ཟི་རལ་ནང་ཡོད་རྒྱུ་དེ་རིགས་ཀྱི་ད་གཞུང་ཚབ་ཚང་མ་གང་ལྟར་ད་ཕྱིར་འཐེན་བྱས་དེ་རིགས་གང་ལྟར་ད་ཕེ་ཁོང་ཚོ་ཡི་ད་གང་ལྟར་ད་གོམ་པ་རུ་མང་པོ་བརྒྱབ་སོང་ང་། འོ་དེ་བརྒྱབ་པ་ནང་ལྟ་གི་ད་མདང་དགོང་དུ་ད་ང་ཚོ་ལྷོ་ཨ་ཕི་རི་ཁ་གི་ངོས་ནས་གང་ལྟར་ད་ཨི་ཟི་རལ་ལ་གང་ལྟར་ད་ཁོང་ཚོས་གང་ལྟར་ཨི་ཟི་རལ་གྱི་བྱེད་སྟངས་དེ་ལ་ངོ་རྒོལ་ཤུགས་ཆེ་བོ་བྱས་ཤག་རེད་བ། ད་དེ་ཡང་དང་པོ་དེ་ལ་ད་ཁ་སང་དུ་ང་ཚོ་ལྷོ་ཨ་ཕི་རི་ཁ་གི་ངོས་ནས་གང་ལྟར་ཕེ་ད་ཨི་ཟི་རལ་ནང་ཡོད་རྒྱུ་ཁོང་ཚོའི་གཞུང་ཨི་ཟི་རལ་ནང་ཡོད་རྒྱུ་ཁོང་ཚོ་གཞུང་ཚབ་དེ་ཕྱིར་འཐེན་ཅིག་བྱས་རེད་བ། ཨ་ནི་དེ་གི་རྗེས་ལ་ད་མདང་དགོང་ད་ལྷོ་ཨ་ཕི་རི་ཁའི་གཞུང་གི་ངོས་ནས་ད་ཕེ་ཁོང་ཚོ་གི་ད་དེ་འདྲའི་གྲོས་འཆར་གྱི་ཟེར་ཡང་མ་ཁོང་ཚོ་གི་བསམ་ཚུལ་ཤུགས་ཆེ་བོ་ཞིག་ག་རེ་སླེབས་འདུག་ཟེར་ད་གང་ལྟར་ད་ལྟ་གི་ཨི་ཟི་རལ་གྱི་སྲིད་བློན་དེ་ད་ནེ་ཐན་ཡ་ཧུ་དེ་ཨ་ནི་ད་གང་ལྟར་རྒྱལ་སྤྱིའི་ཁྲིམས་ཁང་ངོས་ནས་ཁོ་ཟིན་དགོས་འདུག་ལ་རེད་བ། ཨ་ནི་དེ་གི་རྒྱལ་སྤྱིའི་ཁྲིམས་ཁང་དེ་ཡང་ད་གང་ལྟར་ཁ་སང་དུ་ང་ཚོ་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་གང་ལྟར་ད་ཟིན་མེད་བཀའ་བཏང་ནས་དེ་རིང་ཁྲིམས་ཁང་བརྗེ་བ་དང་ང་ཚོ་IAC་ལབ་མཁན་བརྗེ་བ་དང་International Criminal Court་ལབ་མཁན་རེད་བ། འོ་དེ་ཁྲིམས་ཁང་དེ་ངོས་ནས་ད་ནེ་ཐན་ཡ་ཧུ་གང་ལྟར་ཟིན་དགོས་འདུག་ཡིན་ན་རེམ་ཟིན་པ་ཙམ་མ་ཟད་ཁོ་ལ་དེ་འདྲའི་དམག་ཁྲིམས་དང་འགལ་བའི་དེ་འདྲའི་ཉེས་པ་དེ་འདྲ་བཀལ་དགོས་འདུག་ལབ་མཁན་དེ་འདྲའི་གང་ལྟར་ད་ཕེ་བསམ་ཚུལ་དེ་འདྲ་ཅིག་གང་ལྟར་ལྷོ་ཨ་ཕི་རི་ཀའི་ངོས་ནས་ཅིག་སླེབས་བསྡད་འདུག་བ། འོ་དེ་ཚོ་ལྟ་ཡི་སྐབས་སུ་གང་ལྟར་ལྷོ་ཨ་ཕི་རི་ཀའི་ངོས་ནས་གང་ལྟར་ད་ཕེ་དེ་ཨི་ཟི་རལ་གྱི་བྱེད་སྟངས་དེ་ལ་ཤུགས་ཆེ་ངོ་རྒོལ་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་ནེ་ཐན་ཡ་ཧུ་ལ་ཞེ་པོ་ཅིག་གང་ལྟར་ངོ་རྒོལ་ཅིག་བྱས་འདུག་བ། ད་ཡིན་ན་འདི་ད་ལྟ་ཁོས་ད་ལྟ་ལྷོ་ཨ་ཕི་རི་ཀའི་ངོས་ནས་དེ་འདྲའི་གི་ད་གྲོས་འཆར་དང་དེ་འདྲའི་གི་ད་ཅིག་ཕེ་བསམ་ཚུལ་བཏོན་པ་ནང་ལྟ་གི་ཡང་དེ་ལ་ལེགས་གྲུབ་ཡོང་བ་དེ་ཏིག་ཁག་པོ་ར་ཅིག་ཆེ་རེད། དོ་ཤི་ན་གང་ལྟར་དང་པོ་དེ་ལ་ད་ཨི་ཟི་རལ་ཁོ་རང་གི་ངོས་ནས་ད་ལྟ་འདི་ཁྲིམས་ཁང་དེ་ལ་རྩ་བ་ནས་བརྩི་གི་ཡོད་མ། དོ་ཤི་ན་ཨི་ཟི་རལ་གྱི་དེ་འདྲའི་ཁྲིམས་ཁང་ཅིག་ལ་གང་ལྟར་ཁོང་ཚོས་ད་དེ་འཛུལ་ཞུགས་ཁོ་རང་བྱས་ཡོད་མ་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་ལམ་སང་དེ་རིགས་ད་བཀའ་བཏང་ཡ་དེ་ཏིག་ད་ཁག་པོ་ཆགས་རེད་བ། ཨ་ནི་བཀའ་བཏང་ང་ན་དེ་ཨི་ཟི་རལ་གྱིས་བརྩི་གི་མ་རེད་བ། ད་དཔེར་ན་ད་དེ་ཁ་སང་དུ་ད་ང་ཚོ་རྒྱལ་སྤྱིའི་ཁྲིམས་ཁང་དེ་པུ་ཏིན་ལ་བཀའ་བཏང་སྐབས་སུ་པུ་ཏིན་བརྩི་གི་མི་འདུག་ག་རེ་ཟེར་ན་ར་ཤི་ཡ་དེ་གི་ཚོགས་མི་མ་རེད་བ། འོ་དེ་ནང་ལྟ་གི་ད་དང་པོ་ཨི་ཟི་རལ་གང་ལྟར་ཅིག་བརྩི་གི་མ་རེད་བ། ཨ་ནི་དེ་མཉམ་དེ་ད་ང་ཚོ་དཔེར་ན་ད་ལྷོ་ཨ་ཕི་རི་ཀ་ཁོ་རང་འདྲ་བོ་ཆ་བཞག་ན་ཡང་འདི་གནས་སྟངས་འདི་ག་ལ་ཁོང་ཚོས་དཔེ་དེ་བསམ་ཚུལ་ཁོང་ཚོ་གི་དེ་རིགས་གང་ལྟར་ད་ལངས་ཕྱོགས་དེ་འདྲ་ཅིག་ཁུར་ཡ་འདི་ད་ལྕགས་སྲིན་པོ་ར་ཆགས་ཡོད་རེད། ད་འདི་ལྕགས་སྲིན་པོ་ག་རེ་ཆགས་ས་རེད། ད་ང་ཚོ་ལྷོ་ཨ་ཕི་རི་ཀ་གི་ངོས་ནས་ད་རྒྱལ་སྤྱིའི་ཁྲིམས་ཁང་གི་དེ་རེད། ད་པུ་ཏིན་ཟིན་མེད་དེ་ག་ལ་ཞེ་དྲག་ཞེ་དྲག་ཡང་ཁོང་ཚོས་དཔེ་དེ་ཁས་ལེན་དང་ངོས་ལེན་བྱེད་ཀྱི་མི་འདུག་དོ་ཤོད་ནས་གལ་སྲིད་པུ་ཏིན་ལྷོ་ཨ་ཕི་རི་ཀ་ནང་ཡོང་བ་ན་ཨ་ནི་ཁོང་ཚོ་ཟིན་གྱི་མེད་ལ། ད་དོ་ཤོད་ནས་གང་ལྟར་ད་རྒྱལ་སྤྱིའི་ཁྲིམས་ཁང་དེ་རིགས་དཔེ་དེ་བཀའ་མོ་ག་རེ་བཏང་ང་ན་གང་ལྟར་ དེ་མ་བརྩིས་སོང་ནས་ག་ད་པུ་ཏིན་ཟིན་གྱི་མེད་ལ་རོ། འོ་དེ་འདྲའི་སྐབས་སུ་ཨ་ནི་ཁྱད་མཚར་པོ་ཆགས་སོང་ང་། པུ་ཏིན་ཟིན་གྱི་མེད་ལ་ད་ཡང་ཕར་ཕྱོགས་ད་ཅིག་ཟིན་གྱི་ལབ་ན་ཨ་ནི་དེ་ཅིག་ཁྱད་མཚར་པོ་ཅིག་ཆགས་རེད་བ། འོ་དེ་འདྲ་སོང་ད་གཉིས་པ་དེ་ལ་ད་ལྟ་ལྷོ་ཨ་ཕི་རི་ཀ་ཁོ་རང་གི་ལངས་ཕྱོགས་དེ་དེ་ཁྱད་མཚར་པོ་ཅིག་ཆགས་ཡོད་རེད་བ། ཨ་ནི་དེ་ཉིད་ནས་གསུམ་པ་དེ་ད་དེ་རྙོག་དྲ་ཚ་བོ་ག་རེ་ཆགས་ས་ད་དེ་ད་ལྟ་ད་རྒྱལ་སྤྱིའི་ཁྲིམས་ཁང་གི་ངོས་ནས་ད་ང་ཚོ་ལྷོ་ཨ་ཕི་རི་ཀ་གི་ངོས་ནས་དེ་འདྲ་གི་ད་གྲོས་འཆར་བཏོན་པ་ནང་ལྟར་གྱི་ཡང་སྙིང་དེ་ད་ནེ་ཐན་ཡ་ཧུ་ལ་དེ་འདྲ་གི་ད་ཉེས་པ་ཞིག་བཏང་གི་རེད་བཏང་གི་མ་རེད། ཡང་མིན་ན་ནེ་ཐན་ཡ་ཧུ་ཟིན་མེད་དེ་རིགས་གང་ལྟར་བཀའ་ཞིག་བཏང་གི་རེད་བཏང་གི་མ་རེད་ལབ་ཀྱི་དེ་གང་ལྟར་ད་རྦད་དེ་ཁ་ལོ་ང་ཚོ་ཡི་ད་དྲི་བ་དང་མ་སོང་ཆེ་བོ་ཞེ་པོ་ཆགས། ད་དེ་ག་རེ་ཟེར་ན་ད་ལྟ་དེ་ཁོ་ཚོ་གི་ད་ཁྲིམས་ཁང་དེ་ག་ལ་ག་ད་པུ་ཏིན་ལ་ག་ད་ཉེས་པ་དེ་ཞེ་པོ་དོག་པོ་བཏང་སོང་། གང་ལྟར་ད་རྦད་དེ་ཟིན་མི་འདུག་ལབ་མཁན་དེ་རིགས་གང་ལྟར་ཞེ་པོ་ཅིག་ཆགས་སོང་། ཨ་ནི་དེ་པུ་ཏིན་ཉེས་པ་བཏང་ང་ད་དོ་དོ་བྱས་ན་པུ་ཏིན་གྱི་ནས་དེ་རིགས་ད་ཕེ་ཡ་ད་ལྷོ་ཨ་ཕི་རི་ཀའི་ནང་ལ་དེ་རིགས་ཁ་ས་དེ་ཡུཀ་རེན་ནང་ལ་ད་གང་ལྟར་ད་དམག་ཁྲིམས་དང་འགལ་བའི་ལས་ཀ་ཞེ་པོ་བྱས་རེད་བ། ཨ་ནི་དེ་ལ་ང་ད་ག་ད་དམིགས་སུ་བཀར་ཡ་གང་ལྟར་པུ་ཏིན་ངོས་ནས་དེ་རིགས་ཡུཀ་རེན་གྱི་སྤུ་གུ་མང་པོ་ཞེ་པོ་ཅིག་གང་ལྟར་ར་ཤི་ཡ་ནང་གང་ལྟར་ད་དེ་འདྲ་ཁྲིམས་དང་འགལ་ནས་དབོར་ཡོད་དེ་གང་ལྟར་ད་གནས་སྟངས་ཅིག་ལ་གང་ལྟར་པུ་ཏིན་ལ་ད་ག་ད་ང་ཚོ་ད་ཉེས་པ་རོ་ཞིག་བཏང་རེད་བ། འོ་དེ་ནང་ལྟར་གྱི་ད་ནེ་ཐན་ཡ་ཧུ་ལ་བཏང་གི་རེད་བཏང་གི་མ་རེད་ཟེར། ག་རེ་ཟེར་ན་ད་ནེ་ཐན་ཡ་ཧུའི་གཞུང་དེ་གི་ནས་གང་ལྟར་ད་གྷ་ཟ་ནང་དམག་གྲོང་ཚོ་རྒྱབ་ཅིག་གང་ལྟར་ད་རྦད་དེ་མི་མང་ད་ཁྲི་ལས་བརྒལ་བ་གྲོངས་ཚར་རེད་བ། ཨ་ནི་མི་མང་ད་ཕལ་ཆེར་དེ་རིང་དུ་ཕལ་ཆེར་15000དེར་གྲོངས་ཚར་རེད་བ། ཨ་ནི་དེ་ནས་སྤུ་གུ་ཕལ་ཆེར་4000དེར་གང་ལྟར་གྲོངས་ཚར་རེད་བ། འོ་དེ་སྐབས་སུ་ད་གང་ལྟར་ག་ལ་གང་འཚམ་ད་དམག་ཁྲིམས་སོགས་ལ་ཅིག་འགལ་ཡོད་དེ་རིགས་གང་ལྟར་ད་ལས་ཀ་རོ་ཅིག་བྱེད་སྐྱོར་ཆགས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་པུ་ཏིན་ལ་ཉེས་པ་བཏང་ན་དེ་ད་ནེ་ཐན་ཡ་ཧུ་ལ་བཏང་ཐུབ་ཀྱི་རེད་ཐུབ་མ་ཟེར་བ། ཨ་ནི་འདི་སྐབས་སུ་གལ་སྲིད་ནེ་ཐན་ཡ་ཧུ་ལ་བཏང་མ་ཐུབ་པ་ན་ཨ་ནི་འདི་ཁྲིམས་ཁང་དང་ཏིས་གང་ལྟར་ད་ཁྱད་མཚར་པོ་དང་ཏིས་གང་ལྟར་ཁ་ལོ་ང་ཚོ་ད་ཞེ་དྲག་ཁ་ལོ་ད་ང་ཚོ་དྲང་བདེན་མེད་པ་སོགས་ཅིག་གང་ལྟར་ཅིག་ཆགས་ཀྱི་དེ་འདྲས་གང་ལྟར་ད་ཉེན་ཁ་འདྲ་བོ་ཅིག་གང་ལྟར་ཡོད་ད་དེ་འདྲས་གང་ལྟར་ད་བསམ་ཚུལ་ཅིག་ཡོང་བསྡད་འདུག་འོ། ཨ་ནི་ད་དེ་མཉམ་ཡང་དེ་ད་ང་ཚོ་ད་ད་རུང་བཤད་ཅིག་བྲིས་བྱས་ད་འདི་ག་ཚང་ད་ང་ཚོ་དེ་གི་ཁྲིམས་ཁང་དེ་གི་ཡང་ང་ཚོ་དེ་འདྲས་ཕ་ད་ཉེས་པ་སོགས་ཡང་དེ་འདྲས་གང་ལྟར་བས་ཅིག་ཁྲིམས་ཐག་འདྲ་བོ་བཅད་ཡོད་སྐབས་སུ་ཡང་དེ་ཡིན་གཅིག་ག་ཅིག་ད་ད་ཨི་ཟི་རལ་གྱི་དེ་འདྲས་སྲིད་བློན་ནེ་ཐན་ཡ་ཧུ་ཙམ་མ་ཡིན་པ་དེ་གི་མཉམ་དེ་ད་ང་ཚོ་ཕའི་གྷ་ཟ་ནང་ལ་ཡོད་རྒྱུ་དེ་ད་ང་ཚོ་ཧ་མ་སི་ནང་ཡོད་དེ་ད་དམག་མི་ཚོགས་པ་ཡང་མ་དེའི་འཇིགས་སྐུལ་རུ་ན་ད་མཉམ་དུ་ཁོ་དེ་འདྲས་བཏང་ག་ཅིག་མ་ཡང་བས་ནེ་ཐན་ཡ་ཧུ་གཅིག་པུ་ལ་བཏང་ཡ་དེ་གལ་ཡ་མ་དེ་ལྟར་བྱས་ན་གང་ལྟར་ཁ་སང་དུ་ང་ཚོ་ཧ་མ་སི་ལབ་མཁན་དེའི་ངོས་ནས་བས་དེ་དམག་ཁྲིམས་དང་འགལ་བ་ཡང་ད་བས་དེ་ད་ང་ཚོ་མི་ཆོས་ལས་འགལ་ཡོད་དེ་ལས་ཀ་ལྟར་བྱས་རོགས། ད་དེ་ང་ཚོ་མཐོང་ཚར་རོགས། ཁ་སང་ད་ང་ཚོ་ཕྱི་ཟླ་10པའི་ཚེས་7འདི་ཉིན་འདི་ལ་ཁོང་ཚོ་ཕ་ནས་ཚུར་ཨི་ཟི་རལ་ལ་འཛུལ་ཡོད་སྐབས་སུ་དཔེ་ཞེད་སྣང་ཚོ་བྱས་སོང་། གང་ལྟར་བས་དེ་མི་བསད་སྟངས་མི་ཟིན་སྟངས་ཨ་ནི་བས་དེ་མི་ལོ་ཞོག་བས་དེ་འགལ་ཐག་ཆོད་དེ་ཁོ་ཚོ་ཁྲིད་འགྲོ་བ། འོ་དེ་ཚོ་དམག་ཁྲིམས་འགལ་བ་ཡིན་པ་སོང་ཙང་ཨ་ནི་དེ་ཚོ་ལ་ཡིན་གཅིག་གང་ཅིག་ད་མཉམ་དུ་གང་ལྟར་ཅིག་གོ་ད་ཉེ་བར་ཁོ་ན་དམག་སྒར་རང་ག་རང་ཆགས་བསྡད་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་གང་ལྟར་ད་འདི་ཙལ་ད་འདི་གི་རྙོག་དྲ་དེ་གང་ལྟར་སླེབས་འདུག་བ། ཨ་ནི་དེ་སླེབས་པ་ནང་ལྟར་གྱི་ད་རྒྱལ་སྤྱིའི་ཁྲིམས་ཁང་གི་ནས་ཐག་བཅད་ག་རེ་བྱས་མིན་ད་ད་ང་ཚོ་སང་ཉིན་ནང་ཞིག་ལྟ་ཡ་ར་བ་ཅིག་ཆགས་བསྡད་ཤག་འོ། དེ་ཆ་ད་དེ་མཉམ་དུ་ང་ཚོ་ཡང་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་འདུག་ད་དེ་ང་ཚོ་ད་ལྟ་མདང་དགོང་དུ་ང་ཚོ་དེ་ད་ལྟ་ང་ཚོ་ཨ་རི་དེ་རེད་ད་གསང་བའི་ལས་ཁུངས་གལ་ཆེ་ད་ནང་CIAགི་དེ་རེད་ད་འགོ་ཁྲིད་མཐོ་ཤོས་ད་དེ་ཝི་ལམ་བྷག་སི་ལབ་རེད་བ། འོ་ཕལ་ཆེར་ཁོ་རང་མིང་ཝི་ལམ་བྷག་སི་ལབ་རེད་བ། འོ་ནི་ཁོ་རང་ཁོ་མདང་དགོང་དུ་ད་ང་ཚོ་ཕའི་ཀ་ཏར་གྱི་ནང་ལ་དེ་འདྲ་ཅིག་ད་འཚམས་གཟིགས་འགྲོ་ལས་བྱེད་རེད་བ། ནི་ཕའི་ལས་ཀའི་རྒྱུ་མཚན་དུ་ད་ལྟ་ང་ཚོ་ད་ཀ་ཏར་མཉམ་དུ་གང་ལྟར་དེ་རེད་ད་གྲོས་བསྡུར་འགྲོ་བྱས་བྱས་ནས་ད་ལྟ་ཧ་མ་སི་ངོས་ནས་ཟིན་རྒྱུ་དེ་རེད་གང་ལྟར་མི་མང་དཀྱུས་མ་དུ་གང་བྱུང་བྱུང་ལས་ཀྱི་ཆེད་དུ་དེ་རེད་གང་ལྟར་ད་གྲོས་བསྡུར་ཞིག་བྱས་ནས་ཁོ་རང་ཕའི་ན་ཅིག་ལས་བྱེད་རེད་བ། ཨ་ནི་འདི་གང་ལྟར་ད་གྲོས་བསྡུར་དང་ཨ་ནི་འདི་གང་ལྟར་ད་ཕའི་ཁོ་ཚོ་གི་བགྲོ་གླེང་འགྲོ་དང་གང་ལྟར་འགོ་བཙུགས་ཚར་ཚེ་རྗེས་ལ་ད་ཕའི་གྷ་ཟ་གི་ནང་ལ་ཡོད་རྒྱུ་དེ་རེད་ཡང་ང་ཚོ་ཧ་མ་སི་མ་ཡིན་པ་ཡང་དེ་རེད་འཇིགས་སྐུལ་རུང་བ་འདྲ་བོ་ཞྭ་མ་ཞིག་གི་ནང་ད་དེ་ང་ཚོ་གང་ཚོ་དེ་པེ་ལི་སི་ཐན་ཨི་སི་ལ་མིག་ཇི་ཧད་ལབ་མཁན་རེད་བ། འོ་དེ་རེད་ཚོགས་པ་ཞིག་གི་ནང་ཡང་ཁོ་ཚོ་མ་ཁྱབ་བསྒྲགས་འདྲ་བོ་ཞིག་ག་རེ་བྱས་འདུག་ལ་ད་དེ་ད་ཁོ་ཚོ་གི་དེ་འདྲ་ད་གང་ལྟར་ཟིན་རྒྱུ་དེ་རེད་ད་ང་ཚོ་རྨོ་ལ་ལོ་རྒན་པོ་ཅིག་ད་ནི་སྤུ་གུ་ཕལ་ཆེར་ལོ་13དེ་འདྲ་ཅིག་གང་ལྟར་མ་ལས་ཀྱི་ཡིན་ཟེར་དེ་འདྲ་གང་ལྟར་ཕའི་ཁྱབ་བསྒྲགས་བྱས་རེད་བ། ཨ་ནི་དེ་བྱས་པ་ཙམ་ཨ་ནི་དེ་གི་རྨོ་དེ་དང་ཨ་ནི་སྤུ་གུ་གཉིས་ཆར་གྱི་ནང་གང་ལྟར་བརྙན་ཐུང་ནང་ལ་དེ་འདྲའི་སྐད་ཆ་འདྲ་བོ་ཅིག་གང་ལྟར་བཤད་ཀྱི་རེད་བ། ཨ་ནི་སྐད་ཆ་འདི་གང་ལྟར་རྡོག་རྡོག་ཁོ་གཉིས་སྐད་ཆ་འདི་གང་ལྟར་རྡོག་རྡོག་ད་ལྟ་གི་སྲིད་བློན་ད་ལྟ་གི་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་གང་ལྟར་ད་མ་འགྲིག་པ་ཡིན་ན་རེད་ཡམ་གང་ལྟར་ད་ལས་དཀའ་ངལ་ཚང་མ་བྱུང་ཡས་ཐུག་ས་གཙོ་བོ་དེ་ཁོ་ལ་རེད། རྡོག་རྡོག་དེ་རིང་གང་ལྟར་སྐད་ཆ་བཤད་རྒྱུ་གང་ལྟར་བརྙན་ཐུང་ཅིག་གང་ལྟར་ཁོ་ཚོ་མ་བསྟན་གྱི་འདུག་བ། ད་ཡིན་ན་འདི་གི་བརྙན་ཐུང་དེ་དང་དེའི་གང་ལྟར་ཕའི་ད་ཁོ་ཚོ་གི་གང་ལྟར་ཕའི་ད་ཅིག་ཁོ་རང་ཚོ་ད་ཅིག་བསྟན་ཡ་རེད་བ། བསམ་ཚུལ་རེད་བ། འོ་དེ་ལ་ད་ཨི་ཟི་རལ་གཞུང་ངོས་ནས་རྩ་བ་ཉིད་ནས་གང་ལྟར་བརྩི་གི་མི་འདུག་བ། འདི་བརྩི་ཡ་ཚབ་ལ་འདི་བས་འདི་ད་དེ་གི་བརྙན་ཐུང་དང་དེའི་གང་ལྟར་ད་ཕའི་ཁོ་ཚོ་གི་ད་ཁ་ལོ་ད་གྲོས་འཆར་འདྲ་ཚོ་བས་འདི་ཁ་ལོ་ད་ང་ཚོ་རྫུན་མ་བཟོ་ར་ཡིན་ན་རེམ་དེ་ཚོ་དེ་ད་ག་ཟེ་བཞག་གི་འདུག་རེད། ཐོག་དེ་རིགས་གང་ལྟར་ཕའི་འགྲེལ་བཤད་རྒྱབ་བྱས་ནི་དེ་ལ་དམིགས་བསལ་ཅིག་གས་བརྩི་གི་མི་འདུག་འོ། དེ་ཆ་ད་དེ་ང་ཚོ་མཐའ་མ་ད་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལ་ད་དེ་ང་ཚོ་ད་དེ་རིང་དུ་ཡང་ང་ཚོ་ད་ལྟ་ཧྥ་རན་སི་གི་ནང་ལ་ད་ལྟ་ཡང་དེ་འདྲའི་ད་ཨི་ཟི་རལ་དང་ང་ཚོ་ད་པེ་ལི་སི་ཐན་གྱི་རྙོག་དྲ་དེ་གང་མགྱོགས་མགྱོགས་སེལ་གྱི་ཆེད་དུ་ཡང་དེ་འདྲའི་གང་ལྟར་ད་ཚོགས་འདུ་གལ་ཆེ་བོ་ཞིག་གང་ལྟར་ཚོགས་བཞག་རེད་བ། ཨ་ནི་དེ་གི་ཚོགས་འདུ་དེ་ཡང་ད་དུང་གོ་སྒྲིག་བྱེད་མཁན་དེ་ད་ང་ཚོ་ཧྥ་རན་སི་གི་སྲིད་འཛིན་ད་ལྟ་མེག་རོན་དེ་གང་ལྟར་ཅིག་ཆགས་བསྡད་བཞག་རེད་བ། ཨ་ནི་ད་དེ་ནི་ལ་གང་ལྟར་ཁོང་ཚོས་གྲོས་བསྡུར་མང་པོ་ཞེ་པོ་བྱས་ཤག་རེད་བ། ཨ་ནི་དེ་གྲོས་བསྡུར་དེ་ལ་གང་ལྟར་ཁོང་ཚོས་ད་གྲོས་བསྡུར་གལ་ཆེ་ཤོས་ཤིག་ག་རེ་ག་རེ་བྱས་ཟེར་ད་དེ་ད་ལྟ་ང་ཚོ་ཕའི་གྷ་ཟ་གི་ནང་ལ་ཡོད་རྒྱུ་གང་ལྟར་མི་མང་དཀྱུས་མ་ལ་གང་ལྟར་ཉི་མ་ཉི་མ་ལ་རྒས་འཁོགས་ཚོ་ག་འདྲ་སེ་བཏང་དགོས་འདུག་ཨ་ནི་ཁོང་ཚོ་ལ་རོགས་སྐྱོར་ག་རེ་བྱེད་འདུག་ཡང་མིན་ན་ཁོང་ཚོ་གང་ལྟར་དེ་འདྲའི་ད་སྲོག་དང་ཨ་ནི་ཁོང་ཚོ་ལ་དཀའ་ངལ་ག་འདྲ་སེ་མ་འཕྲད་པ་བྱེད་དགོས་འདུག་གང་ལ་གང་ལྟར་ཁོང་ཚོ་གྲོས་བསྡུར་འདྲ་མང་པོ་ཞེ་པོ་ཅིག་བྱས་ཤག་རེད་བ། ད་ཡིན་ན་འདི་གྲོས་བསྡུར་བྱས་པ་ནང་ལྟར་གྱི་ད་ལྟ་དམིགས་བསལ་ཡི་དེ་རེད་འབྲས་བུ་དེ་ར་དེ་ཡིན་དེ་རེད་ཡང་གནས་སྟངས་གལ་མི་འདུག་འོ། དེ་བྱས་ད་དེ་ཉིན་ད་དེ་རིང་དུ་བ་ཅི་ད་ལྟ་ང་ཚོ་འདི་ད་ལྟ་གྷ་ཟ་ཡི་ནང་ལ་དེ་རེད་ད་ང་ཚོ་ད་ལྷག་ད་ཀྱི་མི་མང་དཀྱུས་མ་ལ་ཟ་ཡ་བཏུང་ཡ་ཡིན་ན་རེམ་དེ་ག་ད་སྨན་སོགས་ལ་ག་ལ་གང་འཚམ་ད་ཕལ་ཆེར་ཅིག་ག་ད་དེ་རིང་ད་ཡང་ནང་ལོགས་བཏང་ཐུབ་ཀྱི་ཟེར། ཕལ་ཆེར་ད་ང་ཚོ་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ཕལ་ཆེར་ད་ང་ཚོ་དེ་འདྲ་ཅ་ལག་དབོར་མཁན་གྱི་དེ་ཊག་ལབ་མཁན་གྱི་ད་མོ་ཊ་ཆེ་བོ་ཞིག་འོ་དེ་འདྲ་ཕལ་ཆེར་ད་ག་ ཁག་17་18་ཅིག་ཕལ་ཆེར་ད་ཅིག་ད་དེ་ནང་ལོགས་ལ་འགྲོ་གི་ཡོད། དེ་རིང་ཁ་ད་གནས་སྟངས་ཅིག་དེ་འདྲའི་གནས་ཚུལ་དེ་འདྲ་རུ་བ། འོ་དེ་ཚོ་ལྟ་ཡི་སྐབས་སུ་ཡང་ཏིག་ཙམ་ཕར་བཏང་གི་ཡོད་ཟེར། དེ་འདྲ་ཡིན་ན་གནས་ཚུལ་ཅིག་ཡོང་བསྡད་འདུག་འོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་དེ་ཨི་ཟི་རལ་དང་ང་ཚོ་ད་པེ་ལི་སི་ཐན་གྱི་རྙོག་དྲ་དེ་སྐོར་ལ་དེ་རིང་ཕལ་ཆེར་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་རྗེས་ད་དེ་རིང་འདིར་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་འདུག་ད་དེ་ང་ཚོ་ད་ལྟའི་ཆ་ལ་ཕན་ད་ང་ཚོ་ཡང་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་གཉིས་ཀྱི་དེ་ར་དམག་གི་གནས་སྟངས་དེ་ག་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད་རེད། འོ། དེ་བཞིན་ད་ད་ལྟའི་ཆ་ལ་གང་ལྟར་ཕེ་ན་ད་ང་ཚོ་ར་ཤི་ཡ་དང་ནི་ཡུཀ་རེན་གཉིས་ཀྱི་དེ་ར་དམག་གི་གནས་སྟངས་དེ་ག་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕེ་ཅིག་ལྟ་ག་འགྲོ་བ་ཡིན་ན། ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཕེ་ན་ད་ང་ཚོ་དམག་ས་གི་ནང་ལ་ད་གང་ལྟར་ར་ཤི་ཡ་ངོས་ནས་ཚུར་ད་ཡུཀ་རེན་ལ་གང་ལྟར་འཛིང་ཡ་ནས་གང་ལྟར་ད་ཤུགས་ཆེ་རུ་བཏང་གི་འདུག་ལ། འོ་ཨ་ནི་དམིགས་སུ་བཀར་བྱས་དཔེར་ན་ད་ང་ཚོ་ད་ཡུཀ་རེན་ཤར་གྱི་ད་ས་ཁུལ་ཌོ་ནེ་སི་ཏུ་དེ་ཚོ་བཀྲམ་མ་རྒྱུ་དེ་རེད། ཡུཀ་རེན་གྱི་ས་ཁུལ་ད་ཨ་ཏིབ་ཀ་ལབ་མཁན་ཅིག་འོ་འདིའི་ས་ཁུལ་ད་གང་ལྟར་མདང་དགོང་དེ་རིང་ནང་ལ་རྦད་དེ་གང་ལྟར་འཛིང་ཡ་དེ་གང་ལྟར་ཞེད་སྣང་ཚ་རུ་བཏང་ཡོད། དེ་རིང་གང་ལྟར་ད་གནས་སྟངས་བྱུང་དེ་འདུག་འོ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ལྟའི་ཆ་ལ་ད་ར་ཤི་ཡའི་ངོས་ནས་ཕར་དམག་ས་ནས་འཛིང་ཡ་ཙམ་མ་ཟད་ད་ང་ཚོ་ཡུཀ་རེན་གྱི་ཆུ་མཛོད་གློག་ཁང་ཨ་ནི་དེ་རིང་ཡུཀ་རེན་གྱི་མི་མང་དཀྱིལ་མ་གི་བསྡད་ས་དེར་གྲོང་ཁྱེར་ད་ཆེ་ཁག་མང་པོ་ཡོད་རེད་བ། འོ་དེ་ཚོ་ལ་གང་ལྟར་གཏོར་སྐྱོན་བཏང་ཡ་ད་རྦད་དེ་ཞེད་སྣང་ཚ་རུ་རེད། གང་ལྟར་ཅིག་འགྲོ་བསྡད་རེད་བ། ཨ་ནི་དེ་ཞེད་སྣང་ཚ་རུ་འགྲོ་བ་ལ་བལྟས་ཀྱི་དཔེར་ན་ད་མདང་དགོང་ད་ང་ཚོ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ནས་དེ་རིང་ད་སྐད་ཆ་གལ་ཆེ་བོ་ཅིག་ག་རེ་བཤད་འདུག་ལབ་ད་འདི་གང་ལྟར་ད་ལྟ་གི་དུས་ཚོད་ལ་གང་ལྟར་ཡུཀ་རེན་ལ་དཀའ་ངལ་ཤུགས་ཆེ་ཤོས་ཤིག་ཡང་མིན་ན་ར་ཤི་ཡ་ལ་ཁེ་བཟང་ཤུགས་ཆེ་ཤོས་དེ་ག་རེ་འདུག་ལབ་ད་འདི་གང་ལྟར་ད་ད་ལྟའི་ཆར་ཕར་ང་ཚོ་ས་དམག་དང་རྐང་དམག་ནང་ལ་གང་ལྟར་སུ་ལ་རྒྱལ་ཁ་ཐོབ་ཀྱི་ཡོད་མེད་ན་སུ་ལ་ཐོབ་ཀྱི་ཡིན་ན་མིན་ན་གང་ལྟར་མཁའ་དམག་དེ་ག་དུས་ན་ར་ཤི་ཡ་དེ་ད་ཤུགས་ཆེ་རེད། ར་ཤི་ཡ་དེ་གང་ལྟར་སྟོབས་ཆེ་འདུག་ར་བ། འོ་དེ་འདྲའི་གང་ལྟར་ད་གནས་སྟངས་ཤིག་སྐབས་སུ་ཨ་ནི་ད་ལྟ་དེ་ལ་ཞེ་པོ་དཀའ་ངལ་འཕྲད་འདུག་ར་འཕྲད་འདུག་ར་བ། དཔེར་ན་ད་མདང་དགོང་ད་ར་ཤི་ཡའི་ངོས་ནས་དེར་ཡུཀ་རེན་གྱི་ད་གྲོང་ཁྱེར་ཆེ་ཁག་གང་ལྟར་བསྡོམས་པའི་ད་གྲོང་ཁྱེར་ཆེ་ཁག་དེ་ཚོ་ནང་ཡིན་རྒྱུ་ཆུ་མཛོད་གློག་ཁང་བསྡོམས་ག་ལ་གང་འཚམ་དེ་ལ་གང་ལྟར་ཁོང་ཚོས་ཕལ་ཆེར་ད། མི་མེད་གནམ་གྲུ་ཕལ་ཆེར་40་དེ་འདྲ་གང་ལྟར་ཅིག་བཏང་ཅིག་གང་ལྟར་གཏོར་ཡ་ཐབས་ཤེས་བྱས་རེད་བ། འོ་དེ་ནང་ནས་ཕལ་ཆེར་མི་མེད་གནམ་གྲུ་24་ཙམ་མ་ནས་གང་ལྟར་ཡུཀ་རེན་གྱིས་གཏོར་ཐུབ་མི་འདུག་རེད་བ། ཨ་ནི་དེ་ཡང་གང་ལྟར་16་ཙམ་ད་གང་ལྟར་ཕར་དེ་འདྲ་གི་ད་ཆུ་མཛོད་གློག་ཁང་ག་ལ་གང་འཚམ་ཞིག་ཟ་ཡོད་རེད་བ། ཨ་ནི་ཆུ་མཛོད་གློག་ཁང་ཙམ་མ་ཡིན་པ་དེ་ནང་ནས་ད་ག་ལ་གང་འཚམ་ཞིག་ད་ང་ཚོ་ཕར་ཡུཀ་རེན་གྱི་གྲོང་ཁྱེར་ད་ལྟ་ཕལ་ཆེར་ལི་ཧིབ་དེ་ཕལ་ཆེར་ད་དེ་ཨོ་ཌི་ས་ཚོ་ནང་ཡོད་རྒྱུ་དེ་འདྲ་གི་དམག་སྒར་ཁ་ཤས་ནང་ལ་དེ་འདྲ་ཟ་ཡོད། དེ་འདྲ་གང་ལྟར་ད་གནས་ཚུལ་ཐོན་འདུག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟ་དེ་ལ་ཡུཀ་རེན་ལ་དཀའ་ངལ་ཤུགས་ཆེ་ཤོས་དེ་མཁའ་དམག་གི་ལམ་ཧ་གི་དེ་འདྲ་དཀའ་ངལ་ཅིག་ཡོང་འདུག་རེད་བ། འོ་དེ་གང་ལྟར་ཤུགས་ནི་ད་གང་ལྟར་ཡུཀ་རེན་གྱི་ད་རྣམ་འགྱུར་ག་རེ་བསྟན་ས་ད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ཚོའི་ངོས་ནས་ཁ་སང་དུ་ཁས་ལེན་བྱས་པ་ནང་ལྟར་གྱི་ད་ད་ཨ་རི་གི་ད་ལྟ་དམག་གི་གནམ་གྲུ་ཞེད་སྣང་ཚ་པོ་F-16་དེ་གང་མགྱོགས་མགྱོགས་བཏང་རོགས་བྱེད་ལབ་རེད་བ། ཨ་ནི་དེ་ལས་ཡང་གལ་ཆེ་གཅིག་དེ་ད་ད་མཚོན་ཆ་བཀག་ཉར་གྱི་མ་ལག་དེ་ང་ཚོ་ཨིན་ཇི་སྐད་ཤོད་ན་air defense system་རེད་བ། འོ་དེ་ཚོ་གང་ལྟར་གང་མགྱོགས་མགྱོགས་གང་ལྟར་བཏང་རོགས་བྱེད་ཟེར་གང་ལྟར་དེ་རིང་གང་ལྟར་ཕར་ད་ཤུགས་ཆེ་བོ་ཞིག་གང་ལྟར་བསྟན་གྱི་ཡོད་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་ཤག་འོ། འོ་དེར་སོང་ད་གང་ལྟར་ག་རེ་ཡིན་ནའི་མ་ན་གང་ལྟར་ད་ལྟ་དེ་ཚོ་ལ་ད་གང་ལྟར་ང་ཚོ་གི་གསལ་བོ་གསལ་རྐྱང་དེ་ག་རེ་གོ་ཚུགས་འདུག་ལབ་ད་དེ་གང་ལྟར་ཨི་ཟི་རལ་དང་གང་ལྟར་ད་པེ་ལི་སི་ཐན་གྱི་རྙོག་དྲ་དེ་ལ་གཞིགས་བྱས་གང་ལྟར་ད་དེ་ཚོ་ལ་ཕར་ར་ཤི་ཡའི་ངོས་ནས་ད་དམག་སྤྱི་གསར་བ་ཡང་མ་ན་གང་ལྟར་དེ་འཐབ་ཇུས་གསར་བ་ཞིག་གང་ལྟར་རྒྱ་བསྐྱེད་བཏིང་འདུག་རེད་བ། ཨ་ནི་དེ་བཏིང་གས་ན་རྡོག་རྡོག་བཤད་ན་གང་ལྟར་ཁོ་ཚོ་ཡི་ད་ཁེ་བཟང་དང་གོ་སྐབས་ཅིག་ལེན་དགོས་དེ་ད་གསལ་བོ་གསལ་རྐྱང་འདྲ་བོ་གང་ལྟར་ཅིག་ཆགས་བསྡད་ཤག་འོ། ཨ་ནི་ད་དེ་དཔེར་ན་ད་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ར་ཟེར་ད་དེ་ད་ང་ཚོ་མདང་དགོང་ཐོ་རངས་ཚོ་ད་ཕ་ད་དེ་རིང་ནས་བྱས་ར་བ། དེ་རིང་ད་ང་ཚོ་ཕྱི་ཟླ་ད་11་དེ་ད་ཚེས་10་གི་ཉིན་དེར་ཡང་ད་ང་ཚོ་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ད་ང་ཚོ་ཕར་ད་ཡུག་ད་ར་ཤི་ཡ་ལྷོ་གི་དེ་གང་ལྟར་ད་ང་ཚོ་དམག་སྒར་གལ་ཆེ་བོ་རེད་ལ་ཁོ་རང་དེ་རིང་འཚམས་གཟིགས་སུ་འགྲོ་ཤར་བ། ཨ་ནི་ཕར་འཚམས་གཟིགས་ནང་ལ་དེ་རེད་ད་ར་ཤི་ཡའི་དེ་རེད་བདེ་སྲུང་བཀའ་བློན་སར་གེ་ཤོའི་གུ་དང་ཨ་ནི་ད་ར་ཤི་ཡའི་ད་དམག་དཔོན་གལ་ཆེ་དེ་ད་ང་ཚོ་ཇེ་ནེ་རལ་ད་གྷ་ར་སི་མོ་ལབ་མཁན་རེད་བ། འོ་ཁོང་ཚོ་ཐུག་བྱས་ཕར་ནང་ལ་ཞེ་བོ་ཞིག་གང་ལྟར་ད་གྲོས་བསྡུར་སོགས་བྱེད་ཀྱི་ཡོད། དེ་རིང་གང་ལྟར་ད་ཅིག་བརྙན་ཐུང་འདྲ་བོ་ཞིག་ད་ང་ཚོ་ར་ཤི་ཡའི་དེ་རིང་གསར་ཁང་དུ་བཏིང་འདུག་བ། འོ་དེ་ད་ལྟ་རྡོག་རྡོག་བྱས་ན་དེ་གྲོས་བསྡུར་བྱས་འདུག་གང་ལྟར་ད་ལྟའི་ཆར་དཔེར་ན་ང་ཚོ་ཡུཀ་རེན་གྱི་ནང་ལ་ད་དམག་དེ་ག་འདྲ་འགྲོ་གི་ཡོད་མེད་ག་ལ་ཁོང་ཚོ་གང་ལྟར་གྲོས་བསྡུར་སོགས་བྱེད་ཀྱི་ཡོད། དེ་རིང་གང་ལྟར་ད་བརྙན་ཐུང་འདྲ་བོ་དང་དེ་རིང་གང་ལྟར་པར་བཏིང་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟའི་ཆར་ད་ར་ཤི་ཡའི་ངོས་ནས་གང་ལྟར་ད་ལྟ་གི་དུས་ཚོད་ཀྱི་གོ་སྐབས་འདྲ་བོ་དང་དེ་དུས་གང་ལྟར་ད་ཕར་ཁེ་བཟང་འདྲ་བོ་ཅིག་ཟིན་བྱས་ནས་ཁོ་ཚོ་རྒྱ་ཆེ་རྒྱ་གང་ལྟར་དམག་སྤྱི་དང་འཐབ་ཇུས་གསར་བ་ཞིག་བཏིང་ཡོད། ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་ཤག་འོ། དེ་ཅང་ད་དེ་མིན་ང་ཚོ་ཏིག་ཙམ་ཡང་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུགས་འདུག་ལབ་ད་དེ་ང་ཚོ་མདང་དགོང་ད་ང་ཚོ་ཡུ་རོབ་སྤྱི་མཐུན་ཚོགས་པ་གི་ངོས་ནས་དེ་རེད་ད་ང་ཚོ་ཕ་ཡུཀ་རེན་ལ་དེ་རེད་ད་ང་ཚོ་ཡུཀ་རེན་ཚུར་ད་ལྟ་ཡུ་རོབ་སྤྱི་མཐུན་ཚོགས་པ་ནང་འཛུལ་ཐུབ་པའི་ཆེད་དུ་དེ་ག་ད་ད་ཚོགས་པ་གང་ལྟར་ཚོགས་མི་ཆགས་ཡའི་ཆེད་དུ་དེ་ག་ད་ད་ཅིག་ཕར་བགྲོ་གླེང་འདྲ་བོ་ཞིག་གང་ལྟར་ད་ག་ལ་ཕན་ཚུན་བར་སྐད་ཆ་བཤད་ནས་གང་ལྟར་མདང་དགོང་དུ་ཅིག་འགོ་འདྲ་བོ་ཞིག་གང་ལྟར་ཅིག་བཙུགས་སོང་ང་། འོ་དེ་འགོ་བཙུགས་པའི་དང་འབྲེལ་ཡོད་དོན་ད་དེ་མིན་ད་ང་ཚོ་དེ་རིང་དུ་བ་དང་ང་ཚོ་ཧང་ག་རི་ཡ་དེ་ད་ད་སྲིད་འཛིན་སྐད་ཆ་ག་རེ་ཞིག་ལབ་ན་གང་ལྟར་ད་དེ་རྩ་བ་ཉིད་གང་ལྟར་འགྲིག་གི་མ་སོང་། དོན་བཤད་ན་གང་ལྟར་ཡུ་རོབ་སྤྱི་མཐུན་ཚོགས་པ་ངོས་ནས་དེ་རེད་ཡུཀ་རེན་ལ་དེ་རེད་ད་ཚོགས་མི་གི་དེ་རེད་གང་ལྟར་ད་ཐོབ་ཐང་འདྲ་བོ་དང་དེ་རེད་གོ་སྐབས་སྤྲད་ན་འགྲིག་གི་མ་རེད་ཟེར་དེ་རེད་གང་ལྟར་དེ་ཁོ་རང་གི་ངོ་རྒོལ་ཤུགས་ཆེ་བོ་ཞིག་གང་ལྟར་བྱེད་འདུག་རེད་བ། ད་ང་ཚོ་ཧང་ག་རི་ཡའི་ད་ལྟ་སྲིད་འཛིན་ད་ལྟ་ཝིག་ཏོར་ཨོར་པན་གྱི་ངོས་ནས་རེད་བ། ད་སྤྱིར་བཏང་ད་ང་ཚོ་ཝིག་ཏོར་ཨོར་པན་འདྲ་བོ་བྱས་ན་གང་ལྟར་དེ་པུ་ཏིན་མཉམ་དུ་ཉེ་བོ་ཡོད་པའི་བཟོ་འདྲ་ཡིན་ན་རེམ་གང་ལྟར་ད་ལས་ད་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ལ་ག་དུས་ཡིན་ན་གང་ལྟར་ད་དེ་ཡུཀ་རེན་ལ་གང་ལྟར་མ་བལྟས་རྣམ་འགྱུར་དེ་ནས་དེ་ར་ཅིག་ཁོ་རང་ཆགས་རེད་བ། འོ་དེ་ཆགས་པ་ནང་ལྟར་གྱི་ད་ལྟའི་ཆ་ལ་དེ་ཁོ་རང་གི་ད་ཕར་རྣམ་འགྱུར་ཤུགས་ཆེ་རུ་ཞིག་གང་ལྟར་ཅིག་བསྟན་བསྡད་འདུག་བ། དེ་ཅང་ད་དེ་མཐའ་མ་དེ་ལ་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུགས་འདུག་ལབ་ད་དེ་ད་ལྟ་སྤྱིར་བཏང་ད་ལྟའི་ཆ་ལ་ཕར་ང་ཚོ་དམག་ས་ཡིན་ན་དེ་ར་ཤི་ཡའི་ངོས་ནས་ཤུགས་ཆེ་བོ་འཛིང་ངེས་བཟོ་འདྲ་ཡིན་ནམ་ཡང་མིན་གང་ལྟར་ར་ཤི་ཡའི་གཏོར་སྐྱོན་དེ་གང་ལྟར་ཤུགས་ཆེ་བོ་ཞིག་གང་ལྟར་བཏང་གི་འདུག་བ། འོ་དེ་འདྲ་བཏང་གི་ན་ཡང་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡ་ལ་གང་ལྟར་ད་མཚོན་ཆ་གི་ཐོག་ནས་ཡིན་ན་རེད་ཡང་གང་ལྟར་དམག་གི་རྣམ་པའི་ཐོག་ནས་ཡང་དེ་ད་རུང་ར་ཤི་ཡ་ལ་གང་ལྟར་ད་འདང་ངེས་ཤེས་པ་མེད་པའི་བཟོ་འདྲ་གང་ལྟར་དེ་རིང་དཀའ་ངལ་ཞིག་ཡོད། དེ་རིང་གང་ལྟར་ཡང་གནས་ཚུལ་ཞིག་ད་ལྟའི་ཆ་ལ་ཡོང་གི་འདུག་ཨོ། ད་འདི་ག་རེ་ཟེར་ན་གང་ལྟར་ད་ད་ལྟའི་ཆ་ལ་ད་ར་ཤི་ཡའི་ངོས་ནས་དེ་རིང་ད་ང་ཚོ་ བྷ་རེ་ཟིལ་གཅིག་རེད། ཨ་ནི་ད་ལྟ་ང་ཚོ་པ་ཀི་སི་ཐན་འདྲ་བོ་དང་ད་ཨི་ཇིབ་ཡོད་རེད་བ། འོ་དེ་ཚོ་ལ་གང་ལྟར་ད་རེ་སྐུལ་འདྲ་ཞུས་འདུག་ད་རེ་སྐུལ་ག་རེ་ཞུས་འདུག་ཟེར་ད་དེ་ད་ལྟ་ང་ཚོ་སྔོན་མ་ད་ར་ཤི་ཡས་ཁོ་རང་གིས་ན་དེ་རྒྱལ་ཁབ་དེ་ལ་ད་དེ་འདྲའི་ར་ཤི་ཡས་ཁོ་རང་ཚོ་ཟེར་རྒྱུ་དེ་འདྲ་གནམ་གྲུ་དེ་འདྲ་ཧེ་ལི་ཀོབ་ཊར་དེ་འདྲ་མང་པོ་བཙོང་འདུག་བ། འོ་དེ་བཙོང་རྒྱུ་དེ་འདྲ་གི་ད་ཧེ་ལི་ཀོབ་ཊར་དེ་ཚོ་ད་ང་ཚོ་ཨེན་ཇིན་ལའོ་རམ་དེ་འདྲ་ད་ང་ཚོ་ནང་ལོགས་དེ་འདྲ་ཅ་ལག་ཡོད་རེད་བ། འོ་དེ་འདྲ་མང་པོ་ཞེ་པོ་ཅིག་ཡང་མགོ་ནས་ཚུར་ར་ཤི་ཡ་ལ་གང་ལྟར་བཙོང་རོགས་བྱེད་ལབ་ནས་དེ་འདྲའི་གང་ལྟར་རེ་བ་དེ་འདྲ་བྱས་ཡོད་དེ་གང་ལྟར་ད་གནས་ཚུལ་དེ་འདྲ་ད་གོང་དུ་ཐོན་གྱི་འདུག་བ། འོ་དེ་ཚོ་ལ་ལྟ་ཡ་སྐབས་སུ་ཡང་ར་ཤི་ཡ་ལ་དེ་འདྲའི་གང་ལྟར་མཚོན་ཆ་མ་བཏང་གི་དཀའ་ངལ་ཅིག་འཕྲད་ཀྱི་ཡོད་དེ་འདྲའི་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་ཡོང་བསྡད་འདུག་བ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ཡིན་ན་སྐོར་ལ་ཡིན་ན་རམ་དེ་རིང་ད་ང་ཚོ་ཨི་ཟི་རལ་དང་ད་པེ་ལི་སི་ཐན་གྱི་ག་ལོ་ད་ང་ཚོ་དཀའ་ངལ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་དེ་རིང་ད་དེ་བྱས་དེ་རིང་དེ་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་ཚན་དེར་ཡང་གནས་ཚུལ་གལ་ཆེ་དང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་སོགས་ཚང་མ་ཅིག་གཟིགས་རོགས་བྱེད་ལབ་བ། དེ་བྱས་ད་དེ་ཡིན་ཅིག་ད་དེ་རིང་དུ་ང་བས་ནི་ཆམ་པ་བརྒྱབ་ཨ་ནི་འདི་ཁ་དེ་ལ་རྨ་འགྲོ་འཐེན་པས་འདི་ད་སྐད་ཆ་བཤད་ཡང་བས་འདི་བདེ་བོ་མི་འགྱུར་ར་ཞེ་པོ་ཅིག་གང་ལྟར་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་ཏིས་དེ་ཁ་ལོ་ད་འདི་སྐད་ཆ་ཁྱད་མཚར་རེད་ན་ངས་ཚང་མ་ལ་ད་དགོངས་སེལ་ཞུ་ཡོད་བ། ལགས་སོ། ཨ་ནི་ཡང་ང་ཚོ་སང་ཉིན་ནང་མཇལ་ཡོང་། ཐུགས་རྗེ་གནང་།